ཨོ་ལགས་སོ། ད་དེ་རིང་རེས་གཟའ་ཟླ་བའི་གུང་སེང་དང་སྟབས་བསྟུན་ནས་ང་ཚོ་ཞལ་འདོན་ཤངས་གངས་རི་མ་ངོ་སྤྲོད་ཅིག་བྱུང་ན་བསམ་རེད། ད་དེ་ཤངས་གངས་རི་མ་དེ་ང་ཚོ་ཡིན་ན་ཆུང་ཆུང་སྒང་ནས་བློ་ལ་ད་ཟིན། དེ་ནས་ཚོགས་ལ་མང་པོ་སྐྱོར་རེད་བ། དེ་འདྲ་རེད། ད་ཤངས་གངས་རི་མ་གི་འགྲེལ་བཤད་འདི་དེ་རིང་ང་ཞུ་དགོས་ཡ་གི་དམིགས་ཡུལ་གཙོ་བོ་འདྲ་པོ་གཅིག་དེ་ག་རེ་ཡིན་ཟེར་ན། ཤངས་གངས་རི་མ་དེ་སྙན་ངག་སྙན་པོ་ཞེ་པོ་ཡོད་རེད། སྙན་ངག་སྙན་པོ་ཡོད་པ་ཡིན་དུས་སྙན་ངག་ཡག་པོ་སྦྱང་ཡ་གི་ཆེད་དུ་ངས་ཤངས་གངས་རི་མ་དེ་ཞུ་གི་ཡོད། དེ་རེད། ཐོག་མར་ངས་ཤངས་གངས་རི་མ་རྩོམ་མཁན་གྱི་རྒྱལ་དབང་དགེ་འདུན་གྲུབ་པ་ངོ་སྤྲོད་ཅིག་ཞུ་གི་ཡིན། ད་དེ་ཡང་ཁྱེད་རྣམ་པ་ཚོ་གི་མཁྱེན་གསལ་ལྟར་རེད། ཤངས་གངས་རི་མ་དེ་རྩོམ་མཁན་དེ་ནི་ཨ་ནི་འདི་རེད། རྒྱལ་དབང་དགེ་འདུན་གྲུབ་པ་རེད། རྒྱལ་དབང་དགེ་འདུན་གྲུབ་པ་ནི་རྒྱལ་བ་རིན་པོ་ཆེ་སྐུ་ཕྲེང་དང་པོ་དེ་རེད། ཨ་ནི་རྒྱལ་བ་རིན་པོ་ཆེ་སྐུ་ཕྲེང་དང་པོ་རྒྱལ་དབང་དགེ་འདུན་གྲུབ་པ། དུས་ཚོད་ཀྱི་ཆ་ནས་བཤད་པ་ཡིན་ན། རྒྱལ་དབང་ཨ་ནི་མ་རེད། རྗེ་ཙོང་ཁ་པ་ཆེན་པོ་དང་ད་ཞལ་མཇལ་མྱོང་བ་ཡིན་ཙང་དུས་མཉམ་པ་མཉམ་པ་འདྲ་བོ་རེད། དེ་ཡིན་ན་ཡང་དགུང་ལོ་གི་ཆ་ནས་ཡིན་ན་ཁྱད་པར་ཞེ་དྲག་ཡོད་རེད། རྒྱལ་དབང་དགེ་འདུན་གྲུབ་པ། ཨ་ནི་རྒྱལ་དབང་དགེ་འདུན་གྲུབ་པ་ཡིན་ན། ཨ་ནི་ད་རིག་པའི་གནས་ལྔ་ཆ་ཚང་མཁས་པ་ཆེན་པོ་བྱས། ཨ་ནི་ལྷག་པར་དུ་ཡང་ཨ་ནི་ཆོས་སྡེ་ཆེན་པོ་བཀྲ་ཤིས་ལྷུན་པོ་དགོན་པ་ཕྱག་བཏབ་པ་རེད། ཆོས་སྡེ་ཆེན་པོ་བཀྲ་ཤིས་ལྷུན་པོ་ཕྱག་བཏབ། དེ་ནས་གཞུང་ལུགས་མང་པོ་ཞེ་པོ་ཅིག་བྲིས། ད་ང་ཚོ་ཆུང་ཆུང་སྒང་ནས་དཔེ་རྒྱལ་དབང་དགེ་འདུན་གྲུབ་པའི་གསུང་མང་པོ་ཞེ་པོ་ཅིག་ང་ཚོ་སྦྱངས་བསྡད་ཀྱི་རེད་པ། དེ་རེད། དེ་ནས་དམིགས་བསལ་འདྲ་པོ་ཅིག་ལ་ཡང་ཨ་ནི་རྒྱལ་བ་རིན་པོ་ཆེ་སྐུ་ཕྲེང་དང་པོ་བྱས། རྒྱལ་བ་རིན་པོ་ཆེ་ལ་ཐམས་ཅད་མཁྱེན་པ་ཟེར་ནས་ཞུ་གི་འདུག་བ་ང་ཚོ། དཔེར་ན། ཀུན་གཟིགས་པཎ་ཆེན་རིན་པོ་ཆེ་ལ་ཡང་ཀུན་གཟིགས་ཟེར་ནས་ཞུ་གི་རེད་པ། རྒྱལ་བ་རིན་པོ་ཆེ་ལ་ཡིན་ན་རྒྱལ་དབང་ཐམས་ཅད་མཁྱེན་པ་ཟེར་ནས་ཞུ་གི་རེད་པ། ཐམས་ཅད་མཁྱེན་པ་ཟེར་དུས་ཙམ་པ་ལ་རྒྱལ་བ་རིན་པོ་ཆེ་ལ་གོ་འགྲོ་ཡ་དང་། ཀུན་གཟིགས་ཟེར་ནས་ཞུ་དུས་པཎ་ཆེན་རིན་པོ་ཆེ་ལ་གོ་གི་འདུག་བ། ནམ་རྒྱུན་ཡོངས་གྲགས་ཀྱི། ད་རྒྱལ་བ་རིན་པོ་ཆེ་ལ་ཐམས་ཅད་མཁྱེན་པ་ཞེས་པའི་མཚན་དེ་ཡང་ཐོག་མར་ཡང་འབུལ་མཁན་དེ། ཕལ་ཆེར་བོ་དོང་པཎ་ཆེན་གྱིས་ཡང་ཕུལ་བ་རེད། དེ་འདྲ་ཡིན་ཙང་ཨ་ནི་ཕུལ་བ་ལ་བརྟེན་ནས་ཨ་ནི་དེ་ནས་བཟུང་སྟེ་རྒྱལ་བ་རིན་པོ་ཆེ་སྐུ་ཕྲེང་རིམ་བྱོན་ལ་ཡང་ཐམས་ཅད་མཁྱེན་པ་ཞེས་པའི་མིང་དེ། འོ་འདུག་བྱས་ནས་མཚན་དེ་དེ་འདྲ་བྱས་ནས་བྱུང་བ་རེད། ད་དེ་འདྲས་ཀྱི་ད་རྒྱལ་བ་རིན་པོ་ཆེ་སྐུ་ཕྲེང་དང་པོ་རྒྱལ་དབང་དགེ་འདུན་གྲུབ་པ་ཐམས་ཅད་མཁྱེན་པ་དགེ་འདུན་རྒྱ་མཚོ་ཟེར་ནས་མ་རེད། དགེ་འདུན་གྲུབ་པ་ཟེར་ནས་ཞུ་ཡ་དེ་རེད། ད་དེ་ཡིན་ན། ད་ལྟ་ངས་ད་ལོ་རྒྱུས་གཞན་པ་དེ་འདྲ་ཞུ་གི་མེད། སྙན་ངག་གི་ཐོག་ནས་བསམ་བློ་བཏང་ཡིན་ན་རྒྱལ་དབང་དགེ་འདུན་གྲུབ་པའི་གི་སྙན་ངག་དེ། སྙན་ངག་དེ་སྙན་པོ་ཡོད་པ་དེ་ཨ་ཅང་ཅང་། ཨ་ནི་སྙན་ངག་དེ་ཤར་པའི་ལུགས་དང་ལྷོ་པའི་ལུགས་གཉིས་ཀྱི་ནང་ལོགས་ནས་ལྷོ་པའི་ལུགས་དེ་ཆགས་ཀྱི་ཡོད་རེད། ལྷོ་པའི་ལུགས་དེ་ཆགས་ཀྱི་ཡོད་པ་ཡིན་ཙང་གོ་བདེ་པོ་ཡོད་རེད། དཔེར་ན་རྒྱལ་བ་རིན་པོ་ཆེ་སྐུ་ཕྲེང་དང་པོ་དགེ་འདུན་གྲུབ་པ་གིས་བརྩམས་བཞག་པའི་ལས་འབྲས་མ་དང་། ད་ནང་བཞིན་གྱི་ད་ལྟ་དེ་ཤངས་གངས་རི་མ་དེ་ཚོ་ལ་བལྟས་ན་ང་ཚོ་མང་ཆེ་བ་གོ་བ་རག་ཡ་ལས་སླ་པོ་འདྲ་པོ་ཅིག་ཡོད་རེད། གོ་བ་རག་ཡ་ལས་སླ་པོ་ཡོད་པ་ཡིན་དུས་ཨ་ནི་ཤངས་གངས་རི་མ་དེ་ཨ་ནི་ང་ཚོ་སྦྱངས་པ་ཡིན་ན་ཡང་སྙན་ངག་བྲིས་ཡ་ལ་ཁེ་ཕན་ཆེན་པོ་ཡོད་རེད་བསམ་འདུག་ད་དེ་ཡང་དང་པོ་དེ་སྙན་ངག་འདི་ཚེག་བར་འདྲ་པོ་ཅིག་ཚིགས་བཅད་ཀྱི་སྙན་ངག་རེད་པ། ཚིགས་བཅད་ཀྱི་སྙན་ངག་ནང་ལོགས་ནས་ཚིགས་བཅད་ཀྱི་སྙན་ངག་ཡིན་ན་ཚེག་བར་ཟེར་བརྩི་ཡ་ཡོད་རེད་པ། གྲངས་ཀ་ག་ཚོད་ཡོད་མེད། དེ་འདྲའི་གི་ནང་ལོགས་ནས་བརྩིས་པ་ཡིན་ན་རྒྱལ་བ་རིན་པོ་ཆེ་ཨ་ནི་སྐུ་ཕྲེང་དང་པོ་རྒྱལ་དབང་དགེ་འདུན་གྲུབ་པས་བརྩམས་པའི་ཤངས་པའི་གངས་རི་མ་འདི་ཚེག་བར་བརྒྱད་པ་ཅན་ཆགས་ཀྱི་ཡོད་རེད། ཚེག་བར་བརྒྱད་པ་ཅན་དེ་ལ་བྲི་སྟངས་མི་འདྲ་བ་ཁག་ཁ་ཤས་ཅིག་ཡོད་རེད། ཁ་ཅིག་ལ་ངལ་གསོ་མི་ཐོབ་པ་ཟེར་ནས། ང་ཚོ་སྒྲོལ་མ་21་སྐྱོར་དུས་ཙམ་པ་ལ་ཡོང་གི་ཡོད། ཕྱག་འཚལ་སྒྲོལ་མ་མྱུར་མ་དཔའ་མོ། སྐྱེས་ནས་སྐད་ཅིག་གློག་དང་འདྲ་མ་ཟེར་ཡོད། འོ་དེ་འདྲ་ཡིན་ན་བརྒྱད་པ་རེད་དེ། བརྒྱད་པ་དེ་ཆ་ཕྱིན་པ་དེ་རེད། ཕྱག་འཚལ་སྒྲོལ་མ་མྱུར་མ་དཔའ་མོ་ཟེར་ནས་བརྒྱད་ཕྱིན་པ། བརྒྱད་ཆ་ཕྱིན་པ་དེ་རེད། ད་ལྟ་འདི་ཡང་ཚེག་བར་བརྒྱད་ཕྱིན་པ་རེད་པས་ཟེར་ན་རེད། ཤངས་གངས་རི་དཀར་པོའི་རྩེ་མོ་ན་ཟེར་ནས་བརྒྱད་ཕྱིན་པ་རེད་དེ། འདི་ཚེག་བར་བརྒྱད་པ་ཅན་ག་རེ་ཟེར་མཁན་དེ་རེད་ཟེར་ན། དང་པོ་དང་ཐ་མ་ལ་ངལ་གསོ་ཐོབ་པ་ཟེར་མཁན་གྱི་ཚེག་བར་བརྒྱད་པ་ཅན་དེ་རེད། འདི་ཡང་རྩོམ་བྲི་སྟངས་དེ་དཔེ་བྲོ་བ་ཆེན་པོ་ཡོད་རེད། ང་ཚོ་གླིང་གེ་སར་གྱི་གླིང་སྒྲུང་དེ་ཚོ་ནང་ལོགས་ལ་མང་པོ་འདི་ཚིག་དེ་མང་པོ་འདུག་བ། ཨ་ནི། འོ་དེ་ཡ་ད་འདི་ཚིག་དེ་སྐྱོར་མི་དགོས། ཨ་ཡ་ཤངས་གངས་རི་དཀར་པོའི་རྩེ་མོ་ན་ཟེར་ནས་ལབ་ཡོང་དུས་ཨ་ནི་ཚེག་བར་བྲིས་པ་ཡིན་ན་ཚེག་བར་བརྒྱད་པ་ཅན་གྱི་སྙན་ངག་དེ་ཆགས་ཀྱི་ཡོད་རེད། ཚེག་བར་བརྒྱད་པ་ཅན་གྱི་སྙན་ངག་འདི་བོད་ནང་ལོགས་ལ་ཡིན་ན་གནའ་བོའི་གི་རྩོམ་ཡིག་ནང་ལོགས་ལ་མང་པོ་ཅིག་ཡོད་རེད། ནི་དེང་སང་གི་དེང་རབས་ཀྱི་རྩོམ་ཡིག་ནང་ལོགས་ལ་ཡང་ཚེག་བར་བརྒྱད་པ་ཅན་བྲི་མི་ཆོག་པ་གང་ཡང་མ་རེད། འོ་དེ་འདྲ་བྱས་ནས་ཚེག་བར་བརྒྱད་པ་ཅན་གྱི་སྙན་ངག་དེ་ཤེས་ན་བསམ་པ་རེད། རྗོད་བྱེད་ཚིག་གི་ཐོག་ནས། བརྗོད་བྱ་དོན་གྱི་ཐོག་ནས་བསམ་བློ་བཏང་ཡིན་ན་འདི་ག་རེ་གི་ཐོག་ནས་བྲིས་ཡོད་རེད་ཟེར་ན། སེམས་པ་སྐྱོ་བའི་གི་ཚིག་ཅིག་རེད་པས། སེམས་པ་དེ་ཅིག་གི་ཨ་ནི་སྐྱོ་བསྡད་པའི་གི་སྐབས་ཀྱི་རེད་ཟེར་ན། སེམས་པ་སྐྱོ་བསྡད་པའི་སྐབས་ཀྱི་རྩོམ་ཅིག་རེད། དེ་འདྲ་ཡིན་ཙང་ཡང་སྙན་ངག་བྲིས་འོང་དུས་སྙན་ངག་ཟེར་མཁན་དེ་ཚོར་བ་གིས་བཏོན་བཞག་པ་ཅིག་རེད། ག་དུས་ཡིན་ནའི་བསྟོད་ར་ཡོད་མ་རེད། ག་དུས་ཡིན་ནའི་སྨད་ར་ཡོད་མ་རེད། ག་དུས་ཡིན་ནའི་ཡག་ར་ཡོད་མ་རེད། ག་དུས་ཡིན་ནའི་སྡུག་ར་ཡོད་མ་རེད། འདྲ་མི་འདྲ་ཡོད་རེད་བ། དེ་འདྲ་ཡིན་པ་ཡིན་དུས་མཚམས་མཚམས་སེམས་པ་སྐྱོ་བའི་སྐབས་ལ་བླ་མ་སོ་སོ་བླ་མ་དྲན་བསྡད་པ། སོ་སོའི་གི་ཕ་ཡུལ་དྲན་བསྡད་པ། སོ་སོའི་གི་ཕ་མ་སྤུན་མཆེད་དྲན་བསྡད་པ། དེ་འདྲའི་གི་དྲན་གླུ་ཞིག་འཁྲབ་དགོས་ཀྱི་ཡོད་ན། ད་དྲན་གླུ་གི་དཔེ་ལྟ་ས་ཡག་ཤོས་འདྲ་པོ་གཅིག་དེ་ཞྭ་གངས་རི་མ་དེ་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་ཙང་བརྗོད་བྱ་གི་ཐོག་ནས་ཟེར་ན། འོ་ཡ། དཔེ་དེ་སྐྱོ་གདུང་གི་རྣམ་པ་མཚོན་པའི་སྙན་ངག་དེ་ཆགས་ཀྱི་ཡོད་རེད། ད་ཡང་སྙན་ངག་ཟེར་མཁན་དེ་གི་ནང་ལོགས་ལ་ཁ་ཐུག་གོ་བ་གཅིག་དང་རྒྱབ་ལོགས་ལ་ཞུ་ཡས་དེ་འདྲ་མང་པོ་ཡོད་རེད་པ། ཡིན་རྒྱུ་མི་གཅིག་ལ་བསྟོད་ར་བཏང་ཡས་ཡིན་པ་བྱས། བསྟོད་ར་བཏང་བ་དང་མཉམ་དུ་ལ་མི་ལ་ཞུ་དགོས་ཡས་དེ་འདྲ་མང་པོ་ཡོད་རེད། ཟུར་ཟ་བྱེད་དགོས་ཡས། ད་འདི་ཞྭ་གངས་རི་མ་དེ་དྲང་པོ་བཤད་ན་ཡང་ཟུར་ཟ་གི་སྙན་ངག་ཡང་སྐད་གྲགས་ཆེན་པོ་རེད། ད་ཟུར་ཟ་དེ་གང་ལ་ཞུ་ས་གི་ངས་བླ་མ་དེ་ངས་འདི་ནང་ལ་མཚན་སྨོས་གི་མེད། ཡིན་ན་ཡང་ད་གཞན་པ་གཞན་པ་ལ་ཟུར་ཟ་བྱེད་དགོས་ཡས་དེ་འདྲ་ཡོད་རེད། ཁྱེད་རྣམ་པ་ཚོ་གིས་འདི་གཟིགས་མྱོང་ཡོད་ན། ཚ་བ་མདའ་སྨྱུག་གི་ཕྱིར་རྟོག་ཟེར་ཡག་གི་དེ་བརྗོད་པ་དེའི་ནང་ལོགས་ལ། ཡིད་ཁམས་རྒྱ་མཚོ་དྲག་ཏུ་བཅོམ་པའི་གླུ་དབྱངས་ཟེར་ཡག་ཅིག་ཡོད་རེད། དེའི་ནང་ལོགས་ལ་ཚ་བ་མདའ་སྨྱུག་གིས་བོད་ནང་ལ་གཞས་མ་ག་རེ་གླུ་མ་སྐལ་བཟང་མེ་ཏོག་ཟེར་མཁན་ཅིག་ཡོད། ག་རེ་བཏང་མཁན་དེ་རེད་པ་ཞེས། འོ་དེ་ལ་ཚ་བ་མདའ་སྨྱུག་གིས་བསྟོད་ར་ཞེ་པོ་ཞིག་བཏང་ནས་བྲིས་ཡོད་རེད། ཚ་བ་མདའ་སྨྱུག་གིས་གླུ་མ་སྐལ་བཟང་མེ་ཏོག་ལ་བསྟོད་ར་བཏང་ནས་ཡིད་ཁམས་རྒྱ་མཚོ་དྲག་ཏུ་བཅོམ་པའི་གླུ་དབྱངས་ཟེར། ད་སྙན་པ་ལ་ཚད་ཅིག་ཡོད་མ་རེད། སྙན་ངག་ཟེར་ན་ཚིག་ལྷུག་ནང་ལ་བྲིས་ཡོད་རེད། ཚ་བ་མདའ་སྨྱུག་གི་དཔེ་ཚིག་ལྷུག་ཞིག་སྒང་ལ་སྙན་དགོས་ན་ད་དེ་རེད། ཕྱིར་རྟོག་ཟེར་ཡག་གི་དེབ་དེའི་ནང་ལོགས་ལ་རྩོམ་ཁ་ཤས་ཅིག་ཡོད་རེད་པ། ཡིད་ཁམས་རྒྱ་མཚོ་དྲག་ཏུ་བཅོམ་པའི་གླུ་དབྱངས་ཟེར་ནས་གླུ་མ་སྐལ་བཟང་མེ་ཏོག་ལ་བྲིས་བཞག་པ། ད་དེ་ད་ཕར་ཀློག་འོང་དུས་དཔེ་བྲོ་བ་ཆེན་པོ་ཞེ་པོ་ཡོད་རེད། གཅིག་རེད། གཉིས་པ་དེ་ལ་ཆོས་ལུགས་ཀྱི་ཁ་སོ་རེད། ལྟོ་གོས་མིག་ནང་གི་ཆོས་ལུགས་ཀྱི་འཇིག་རྟེན་ཟེར་ཡ་དེ་རེད་པ། དེ་རེད། ཨ་ནི། ད་ངས་ག་རེ་བྱས་ནས་ཞུ་གི་ཡོད་ཟེར་ན། ཚ་བ་མདའ་སྨྱུག་གིས་ཡིད་ཁམས་རྒྱ་མཚོ་དྲག་ཏུ་བཅོམ་པའི་གླུ་དབྱངས་ཟེར་ནས་བོད་ཀྱི་གཞས་མ་གླུ་མ་སྐལ་བཟང་མེ་ཏོག་ལ་བྲིས་བཞག་པ་དེ། ཡིན་རྒྱུ་བྱས་པ་ཡིན་ན་གླུ་མ་སྐལ་བཟང་མེ་ཏོག་ལ་བསྟོད་ར་བཏང་གི་ཡོད་པ་རེད་དེ། གླུ་མ་སྐལ་བཟང་མེ་ཏོག་ལ་བསྟོད་ར་བཏང་བ་དང་ཞོར་ལ། ད་གཞས་མ་འདི་གི་མིང་དེ་དེ་འདྲ་ལབ་ཡ་མེད། འདི་བོད་ནང་ལོགས་ལ་ཡང་རྗེས་ལ་བཏང་ཡ་ཡིན་ཙང་། ད་ནི་གཞས་མ་གཞན་པ་གཞན་པ་གི་མགོ་ལ་ཞུ་ཡ་གི་ཆེད་དུ་གླུ་མ་སྐལ་བཟང་མེ་ཏོག་ལ་བསྟོད་ར་བཏང་གི་ཡོད་རེད། དེ་ཟུར་ཟ་རེད། གླུ་མ་སྐལ་བཟང་མེ་ཏོག་ལ་ཞེ་པོ་ཅིག་དགའ་དྲགས་ནས་བྲིས་རྒྱུ་ཡིན་ཨ་ཡིན་མ་ཡིན་རེད། གཞན་པ་ཅིག་ལ་སྨད་ར་མར་བཏང་དགོས་དུས་གླུ་མ་སྐལ་བཟང་མེ་ཏོག་ཡར་བཀྱགས་ནས་གཞན་པ་དེ་ལ་ཐོ་བ་གཞུ་གི་ཡོད་རེད། དེ་འདྲ་ཡིན་ཙང་ཡིད་ཁམས་རྒྱ་མཚོ་དྲག་ཏུ་བཅོམ་པའི་གླུ་དབྱངས་ཟེར་ཡ་དེ་ཚོ་བྲིས་དེ་ག་རེ་རེད་ཟེར་ན། དཔེ་ཟུར་ཟ་གི་སྙན་ངག་རེད། ད་ག་ནང་བཞིན་བྱས་ནས་ཨ་ནི་གསུང་མགུར་ད་ལྟ་ཞྭ་གངས་རི་མ་དེ་ཡང་དེ་འདྲའི་ཟུར་ཟ་རེད་རང་རེད་ལབ་ན་ང་དེ་བློ་ལ་ཁ་ནང་ལ་བདེ་པོ་མི་འདུག་མ་གཏོགས། དོན་དངོས་ཀྱི་ཐོག་ལ་གངས་ཅན་རྒྱལ་བ་དགེ་འདུན་གྲུབ་པ་ལ་དཀའ་ངལ་ཞིག་བྱུང་ནས། ཕྲག་དོག་བྱེད་མཁན། རྙོག་དྲ་བཤད་མཁན། མ་རབས་བྱེད་མཁན་དེ་འདྲ་བྱུང་ཡོང་དུས་ཨ་ནི་སེམས་པ་སྐྱོ། ཨ་ནི་རྗེ་བློ་བཟང་གྲགས་པ་དྲན་ནས་ཨ་ནི་འདུག་སེ་བྱས་ནས་བྲིས་བཞག་པ་ཅིག་རེད། དེ་འདྲ་ཡིན་ཙང་ད་ང་ཚོ་མི་ཚེ་ནང་ལ་ཡོང་གི་རེད་པ། སོ་སོ་གི་ལས་ཀ་ཅིག་བྱེད་བསྡད་པའི་སྐབས་ལ་མི་གིས་དཔེ་ཕྲག་དོག་བྱས་ནས་སྐྱོན་བརྗོད་བྱེད་བསྡད་པ་འདྲ་པོ། དེ་དུས་སྐབས་ལ་ཡང་རྩོམ་འབྲི་སྟངས་དེ་ཚོ་དཔེ་ལྟ་ས་ཡག་པོ་ཡོད་རེད། ཡང་མཚམས་རེ་མཚམས་སུ་སོ་སོ་ཕ་ཡུལ་དྲན་བསྡད་པ། ཕ་མ་དྲན་བསྡད་པ། དགེ་རྒན་དྲན་བསྡད་པ་དེ་འདྲ་ཡོང་གི་རེད། དེ་དུས་སྐབས་ལ་རྩོམ་དཔེ་ལྟ་ས་འདི་ཡག་པོ་ཡོད་རེད། འོ་དེ་ཞུ་འདོད་བྱུང་སོང་། ལགས་སེ། དེ་འདྲ་ཅིག་རེད་ད། ད་སྒྲོམ་གཞི་འདྲ་པོ་དེ་མགོ་ཚོས་སོང་། དེ་རེད། ད་འདི་རྩོམ་འདི་བྲིས་འོང་དུས་ཙམ་པ་ལ་ད་ངས་ཚོ་དེ་རིང་ངས་ཀྱི་སུམ་རྟགས་ཀྱི་སྐད་ཆ་རྩ་བ་ཉིད་ནས་བཤད་ཀྱི་མེད། སུམ་རྟགས་ཀྱི་སྐད་ཆ་རྩ་བ་ཉིད་ནས། དེ་སྔོན་ལ་ཡིན་ན་ངས་ཚིག་རེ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 ་ལ་སུམ་རྟགས་ག་རེ་ཡོད་མེད་ཟེར་ལབ་དེ་རེད། ད་དེ་རིང་ངས་སུམ་རྟགས་སྐད་ཆ་བཤད་ནས་བཤད་ཀྱི་མེད། སྙན་ངག་གི་ཐོག་ནས་སྦྱང་སྟངས་ག་འདྲས་སྦྱང་གི་ཡོད་མེད་དེ་གཙོ་བོ་ཞུ་གི་ཡིན་ད། ཞྭ་གངས་རི་མ་ཟེར། ད་སྟབས་ཡག་པ་ཅིག་ལ་ན་ནིང་ཡིན་ན་ང་ཚོ་2019ལོ་ལ་རྒྱལ་བ་རིན་པོ་ཆེ་སྐུ་མདུན་ནས་ང་ཚོ་འདིའི་ལུང་ཞིག་ད་རག་ཚར་རེད་པ། རེད་པ། ང་ཚོ་རྗེ་རིན་པོ་ཆེ་དགོངས་པ་རྫོགས་ནས་དགུང་ལོ་མི་ལོ་600འཁོར་བའི་དུས་དྲན་སྐབས་དང་བསྟུན་ནས། ལགས་སེ། ད་ངས་ཚིག་ཤོ་ལོ་ཀ་རེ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 ་ལ་མདོར་བསྡུས་མདོར་བསྡུས་ཞུ་གི་ཡིན་ད། ན་མོ་གུ་རུ། ཞྭ་གངས་རི་དཀར་པོའི་རྩེ་མོ་ན། སྤྲིན་དཀར་པོ་གནམ་ལ་བསྙེགས་འདྲ་བ། དེ་མཐོང་བའི་མོད་ལ་བླ་མ་དྲན། དྲིན་བསམ་ཞིང་བསམ་ཞིང་དད་པ་སྐྱེས། བྱས་ཙང་ཅིག་གོ་བ་མ་རག་ཡ་ཅིག་གང་ཅིག་ཡོད་མ་རེད། ད་རྒྱལ་བ་དགེ་འདུན་གྲུབ་པ་ཨ་ནི་ཁོ་རང་གཙང་ལ་བཞུགས། ཨ་ནི་དཔེ་རྗེ་རིན་པོ་ཆེ་དཔེ་དྲན་བསྡད་པའི་སྐབས་དེ་ལ་ཡིན་ན་ཨ་ནི་འདི་བྲིས་གནང་བ་རེད། ག་རེ་བྲིས་ཡོད་རེད། ཤར་ཕྱོགས་ལ་མར་ལྟ་འོང་དུས་ཞྭ་གངས་རི་དཀར་པོའི་གི་རྩེ་མོ་དེ་ལ་ཡ་སྤྲིན་དཀར་པོ་ཅིག་དཔེ་དེ་གནམ་ལ་བསྙེགས་འདྲ་བ་ཟེར་ན་གནམ་ལ་དཔེ་ཟུག་པ་དང་འདྲ་བ། ང་ཚོ་དཔེ་དེ་སྤྲིན་པ་མཐོ་འདི་གངས་རི་མཐོ་པོ་ཞེ་པོ་ཅིག་དེའི་སྒང་ལ་སྤྲིན་པ་དེ་འདྲ་ཡོད་པ་ཡིན་ན་སྤྲིན་དཀར་པོ་དེ་དཔེ་དེ་གནམ་ལ་ཕར་བསྙེགས་པའམ་གནམ་ལ་ཟུག་པ་དང་གནམ་ལ་ཐུག་བསྡད་པ་འདྲ་པོ་ཅིག་ཡོད་རེད་པ། དེ་འདྲ་ཡིན་ཙང་ཞྭ་གངས་རི་དཀར་པོའི་རྩེ་མོ་ན། སྤྲིན་དཀར་པོ་གནམ་ལ་བསྙེགས་འདྲ་བ། དེ་མཐོང་བའི་མོད་ལ་ཟེར་དུས་དེ་སྤྲིན་དཀར་པོ་དེ་གས་དེ་མཐོང་ཡོང་དུས་ཙམ་པ་ལ་ཟེར་བ་རེད། མཐོང་བའི་མོད་ལ་ཟེར་དུས་མཐོང་བའི་སྐབས་ལ། མཐོང་བའི་མོད་ལ་བླ་མ་དྲན། བླ་མ་དེ་རྗེ་རིན་པོ་ཆེ་རེད། བླ་མ་དྲན། བླ་མ་དྲན་པ་ཙམ་དུ་མ་ཟད་བླ་མའི་བཀའ་དྲིན་དེ་གས་དེ་བསམ་བཞིན་བསམ་བཞིན་ལ་ཨ་ནི་དད་པ་སྐྱེ་ཡོང་གི་འདུག་འོ་དེ་རེད། དོན་དག་ཚིག་མ་གོ་ཡ་གང་ཡང་མི་འདུག་བ། འོ་དེ་འདྲ་ཅིག་རེད། ད་དེ་འདྲ་བ་ཅིག་ལ་དཔེ་བལྟས་ནས་སོ་སོ་གི་ངོས་ནས་བྲི་ཤེས་ཡ་དེ་བྲི་ཨ་ཤེས་མ་ཤེས་ལྟ་ཡ་དེ་གལ་ཆེན་པོ་ཞེ་དྲག་རེད། ད་ངས་རེ་རེ་གཉིས་རེ་ལ་ངས་ཚིག་ཁ་ཤས་ཁ་ཤས་ལབ་ཡོང་གི་ཡིན་ད་རེད་བ། ཨ་ནི། སྔོ་ལྗང་མདོག་ལྡན་པའི་ནི་ལྗོན་ཤིང་རྩེར། གསུང་ཨ་ནི་ཁ་སོ་རེད། གསུང་ཨ་ནི་གསུང་ཨ་ནི་དབྱངས་སྙན་སྒྲོག་པའི་ཁུ་བྱུག་གིས། ཨ་ནི་ཡིད་འགུགས་པའི་ཨ་ནི་མགྲིན་གླུ་བསྒྲགས་པ་ན། ཨ་ནི་ རྒྱང་རིང་གི་ཕ་མའི་གསུང་སྐད་དྲན་ཟེར་ཡ་འདྲ་བོ་ཅིག་ལབ་པ་ཡིན་ན། ད་ལྟ་འདིའི་བྲི་སྟངས་འདི་ད་ག་རང་ཆགས་ཀྱི་འདུག་བ། ཚེག་བར་བརྒྱད་པ་ཅན་ཡིན་པ། དང་པོ་དང་ཐ་མ་ལ་ངལ་གསོ་ཐོབ་བསྡད་པ། འོ་ད་དེ་འདྲ་དཔེ་ལྟ་ནས་ད་ངས་རྗེས་ལ་མང་པོ་ཞུ་གི་མེད། ད་ཚིག་འགྲེལ་མ་གཏོགས་ཁྱེད་རང་གིས་དཔེ་ལྟ་ནས་འདི་འདྲ་ཞིག་ལ་བྲི་དགོས་རེད་ཟེར་དེ་རེད། ད་དེ་དང་པོ་གངས་རི་བཅད། དེའི་གཞུག་གུ་དེ་ལ་སྤྲིན་དཀར་པོ་ལྡིང་བའི་ཤར་ཕྱོགས་ན། འགྲོ་དགེ་ལྡན་རྣམ་པར་རྒྱལ་བ་དེ། མཚན་བརྗོད་པར་དཀའ་བའི་རིན་པོ་ཆེ། འཕགས་བློ་བཟང་གྲགས་པ་ཡབ་སྲས་བཞུགས། དེ་རེད། དེ་ག་རེ་ལབ་ཡོང་གི་རེད་ཟེར་ན། ད་དེ་འདྲའི་གི་སྤྲིན་དཀར་པོ་ལྡིང་བ། ལ་ད་ད་ད་གི་གུ་ལྡིང་ང་བཞག་ལྡིང་ཟེར་དུས་ཙམ་པ་ལ་འཕུར་བསྡད་པ་དང་། འོ་དེ་འདྲའི་ཅིག་ལ་ཡ། ཐོག་ཁ་ལ་ཡ། གནས་བསྡད་པ་ཅིག་ལ་ཡ། ཨ་ནི་ཏོག་ཙམ་ཅིག་བར་སྣང་ལ་ཡ་གནས་བསྡད་པ་ཅིག་ལ་ཡ་ལྡིང་བ་ཟེར་རེད། གོས་གོན་པ་དེ་ཚོ་ཡིན་ན་ཞྭ་དེ་ཚོ་འཕུར་གི་འདུག་ཟེར་གི་མི་འདུག་ཞྭ་དེ་ལྡིང་ལྡིང་འདུག་ཡ་ལྡིང་བསྡད་རོགས་ཟེར། ཁ་སང་ཕ་གི་གོས་གོན་ཚེ་ནང་ལ་སྤུ་གུ་ཅིག་འདུག་དེ་གི་ཡང་ན་ཞྭ་དེ་ཡ་ལྡིང་གི་མི་འདུག་འདྲ་ཅིག་ལ། ཡིན་རྒྱུ་ད་སྤུ་གུ་དེ་ང་ཚོ་རྒྱ་གར་སྤུ་གུ་འདྲ་ཅིག་རེད་ཤག་དེ་ཁོ་ཚོ་གི་ཁོར་ཡུག་དེའི་ནང་ལ་སླེབས་པ་ཡིན་ཙང་ཚིག་དེ་ཤེས་ཚར་དོ། ཞྭ་དེ་ཡ་ཕྱིན་ནས་ལྡིང་གི་མི་འདུག་ཟེར་ཡ་ན། ལྡིང་ཟེར་དུས་ཙམ་པ་ལ་བར་སྣང་ལ་གནས་པ་ལ་ལྡིང་བ་ཟེར་རེད། སྤྲིན་དཀར་པོ་ལྡིང་བའི་ཨ་ནི་ཤར་ཕྱོགས་ན། སྤྲིན་པ་འཕུར་བསྡད་ཤག་ཟེར་ན་ད་ཁྱད་མཚར་འདུག་བ། སྤྲིན་པ་ལྡིང་བ། སྤྲིན་པ་བར་སྣང་ལ་གནས་པ། སྤྲིན་དཀར་པོ་ལྡིང་བའི་ཤར་ཕྱོགས་ན། འགྲོ་དགེ་ལྡན་རྣམ་པར་རྒྱལ་བ་དེ། ཁོ་རང་བཞུགས་ས་དེ་ནས་གཙང་ནས་མར་བལྟས་འོང་དུས་ཤར་ཕྱོགས་ལ་ཡ་འགྲོ་དགེ་ལྡན་རྣམ་པར་རྒྱལ་བ་དེ། ང་ཚོ་དགའ་ལྡན་རྣམ་པར་རྒྱལ་བ། ང་ཚོ་དགའ་ལྡན་དགོན་པ་དེ་ཡོད་རེད་བ། དགའ་ལྡན་རྣམ་པར་རྒྱལ་བ་དེ་ལ། མཚན་བརྗོད་པར་དཀའ་བའི་རིན་པོ་ཆེ་འཕགས་བློ་བཟང་གྲགས་པ་ཡབ་སྲས་བཞུགས་ཟེར་ནས། འོ་ཡ་མཚན་བརྗོད་པར་དཀའ་བའི་རིན་པོ་ཆེ་འཕགས་བློ་བཟང་གྲགས་པ་ཡབ་སྲས་ལ་སོགས་པ་དེ་གས་དེ་ཨ་ནི་དགའ་ལྡན་རྣམ་པར་རྒྱལ་བའི་གླིང་ལ་བཞུགས་ཡོད་རེད་ཟེར་ནས། ད་དེ་གི་ས་ཆ་དེ་ངོས་འཛིན་བྱས། ད་དེ་འདྲའི་འདྲ་པོ་བྱས་ནས་སླེབས་པ་ཡིན་ན། ཨ་ནི་ས་འདི་ནས་ལེ་བར་སྟོང་གི་སར། ཨ་ནི་ད་ངས་མ་ལབ་ལབ་ན་བསམ་སོང་སྟེ། ད་ཡིན་གཅིག་ལབ་ཤོར་བ། ཙི་སྙན་ངག་བྲི་ཡ་སྦྱང་དགོས་རེད་བ། ཨ་ནི་ཁ་སོ་རེད། ས་འདི་ནས་ལེ་བར་སྟོང་གི་སར། ལེ་བར་སྟོང་གི་ནི་ཡུལ། ཨ་ནི་བོད་ཁ་བ་ཅན་གྱི་ཞིང་ཁམས་སུ། ཨ་ནི་བུ་ང་ལ་ལུས་པོ་སྦྱིན་པའི་མ། ཨ་ནི་ངའི་དྲིན་ཆེན་ཕ་མ་ཨ་ནི་དེ་ལ་བཞུགས། ངའི་དྲིན་ཆེན་ཨ་མ་དེ་ལ་བཞུགས་ཟེར་ཡ་འདྲ་བ་ཅིག་ཡིན་ན། དེ་བྲི་སྟངས་དེ་འདྲ་རེད་དོ། དེ་རེད། འདི་བྲི་སྟངས་དེ་དཔེ་བྲོ་བ་ཡོད་རེད། བོད་ཁ་བ་ཅན་གྱི་ཞིང་ཁམས་ན་མགོན་ཁྱོད་ཀྱི་གདུལ་བྱ་དེ་ཟེར་ནས་ཡོད་ཟེར་ནས། ད་འདི་སྤྱན་རས་གཟིགས་ལ་ལུང་བསྟན་བྱེད་ཡ་དེ་ཚོ་ནས་ཡོད་རེད། ཨ་ནི་ཁྱེད་རྣམ་པ་ཚོ་གིས་ཨ་ནི་ཐོན་མི་སམ་བྷོ་ཊ་གི་མགུར་གླུ་དེ་ཀློག་མྱོང་ཡོད་ན། ཐོན་མི་སམ་བྷོ་ཊ་གི་མགུར་གླུ་དེ་ཡ་བྲི་སྟངས་ད་ག་རང་བྲིས་ཡོད་རེད། ལམ་བགྲོད་པར་དཀའ་བའི་རྒྱ་གར་དུ་ཟེར་ཡ་གི་གསུང་བརྗོད་བ། འོ་དེ་ཡ་བྲི་སྟངས་ད་ག་རང་ཞིག་བྲིས་ཡོད་རེད། འདི་ཡང་སྙན་པོ་འདྲ་ཅིག་ཡོད་རེད། ད་ཕར་ལབ་འོང་དུས་བྲོ་བ་འདྲ་ཅིག་ཡོད་རེད། དེ་འདྲ་ཡིན་ཙང་ད་སྤྲིན་དཀར་པོ་ལྡིང་བའི་ཤར་ཕྱོགས་དེ་ན་འགྲོ་དགེ་ལྡན་རྣམ་པར་རྒྱལ་བ་དེ་ལ་ཡ་འཕགས་བློ་བཟང་གྲགས་པ་ཡབ་སྲས་བཞུགས་ཡོད་རེད་ཟེར་ནས་ད་ངོས་འཛིན་བྱས་སོང་ཨ། དེ་རེད། ད་དེ་གཞུག་གུ་དེ་ལ། ཨ་ནི། ལམ་རིམ་པ་གཉིས་ཀྱི་རྣལ་འབྱོར་སོགས། ཆུ་ཟབ་ལ་ཤིན་ཏུ་རྒྱས་པར་གསུངས། བོད་ཁ་བ་ཅན་གྱི་སྐལ་ལྡན་ལ། མགོན་ཁྱོད་ཀྱི་བཀའ་དྲིན་བསམ་མི་ཁྱབ་ཟེར་དུས། ད་བཀའ་དྲིན་དྲན་རེད། བཀའ་དྲིན་ག་འདྲ་བྱས་ནས་དྲན་པ་རེད་ཟེར་དུས། ལམ་རིམ་པ་གཉིས་ཀྱི་རྣལ་འབྱོར། ད་ལམ་རིམ་པ་གཉིས་དེ་ཕལ་ཆེར་བསྐྱེད་པའི་རིམ་པ་དང་རྫོགས་པའི་རིམ་པ་ལ་ཕར་སྦྱར་ན་ཡང་འགྲིག་གི་ཡོད་རྒྱུ་རེད་བ། ད་ཡང་གཅིག་གི་མདོ་དང་སྔགས་ཀྱི་རིམ་པ་ལ་ཕར་སྦྱར་ན་ཡང་འགྲིག་གི་ཡོད་རྒྱུ་རེད། འོ་ཡ། ལམ་རིམ་པ་གཉིས་ཀྱི་རྣལ་འབྱོར་ལ་སོགས་པ་དེ་གས་དེ་ཆུ་ཟབ་ལ། ཆུ་ཧ་ཅང་གི་ཟབ་པོ་ཡིན་པ། ཤིན་ཏུ་རྒྱས་པོ་བྱས་ནས་ཨ་ནི་གསུང་གི་འདུག་ད་དེ་གས་དེ་གས། ཨ་ནི་བོད་ཁ་བ་ཅན་གྱི་སྐལ་ལྡན་ལ། མགོན་ཁྱོད་ཀྱི་བཀའ་དྲིན་བསམ་མི་ཁྱབ་ཟེར། བོད་ཁ་བ་ཅན་གྱི་ཞིང་ཁམས་ལ་ཡོད་བསྡད་པའི་གདུལ་བྱ་སྐལ་བ་དང་ལྡན་པ་དེ་གས་དེ་ལ་ནི། ཨ་ནི་ག་རེ་ཟེར་དགོས་རེད། ཨ་ནི་མགོན་ཁྱོད་ཀྱི་བཀའ་དྲིན་བསམ་མི་ཁྱབ་ཟེར། མགོན་ཁྱོད་ཀྱི་བཀའ་དྲིན་བསམ་མི་ཁྱབ་ཟེར་ལབ་དུས་ཙམ་པ་ལ་ག་རེ་ཟེར་དགོས་རེད་ཟེར་དུས། ད་རྗེ་རིན་པོ་ཆེ་ཁྱེད་རང་གི་བཀའ་དྲིན་དེ་དཔེ་དངོས་གནས་ད་ཅི་ག་རེ་ཟེར་དགོས་རེད། བསམ་མི་ཁྱབ་པ། བསམ་གྱིས་མི་ཁྱབ་པ་ཅིག་ཡོད་དེ་རེད། ཨ་ཡ། དེ་རེད། ད་འདི་ག་རེ་ཟེར་དགོས་རེད་ཟེར་དུས་ཙམ་པ་ལ་གཙོ་བོ་དེ་བཀའ་དྲིན་དྲན་དགོས་ཡ་གི་རྒྱུ་མཚན་དེ་རེད་ད། བཀའ་དྲིན་དྲན་དགོས་ཡ་དེ་ག་རེ་རེད་ཟེར་ན། ལམ་རིམ་པ་གཉིས་ཀྱི་རྣལ་འབྱོར་ལ་སོགས་པ་དེ་ཆུ་ཟབ་པོ་ཞེ་དྲག་ཅིག་གསུངས་སོང་། དེ་འདྲ་ཡིན་ཙང་བོད་ཁ་བ་ཅན་གྱི་ཞིང་ཁམས་དེ་ལ་སུ་འདྲ་ཅིག་ཡིན་ནའི་ཚང་མ་ལོག་ལ་ཡ། ཨ་ནི་རྗེ་རིན་པོ་ཆེ་ཞེ་དྲག་གི་ཨ་ནི་བཀའ་དྲིན་ཆེན་པོ་ཡིན་ཟེར་བྱས་ནས། མགོན་ཁྱོད་ཀྱི་བཀའ་དྲིན་བསམ་མི་ཁྱབ། འོ་དེ་རེད། ད་འདི་འདྲ་པོ་ཅིག་ལ་དཔེ་བཞག་ནས་ལབ་པ་ཡིན་ན། ད་ནི་ང་ཚོ་ཕ་མ་ལ། ད་ངས་ཅིག་ལབ་ཤོར་བ་དེ་རིང་། ཕ་མ་ལ་ཡང་མཉམ་དུ་མཉམ་དུ་སྦྱར་ནས་ལབ་ན། རྩོམ་འབྲི་སྟངས་དེ་ཚོ་དེ་འདྲའི་དེ་འདྲའི་དེ་འདྲའི་འཁྲིད་དགོས་རེད་བ། ལབ་དེ་འདྲའི་འདྲ་བ་དཔེ་ལྟ་ནས་ཕ་མ་ལ་ཕར་འཁྲིད་དགོས་རེད་བ། ག་འདྲ་ཅིག་ཕ་མ་གིས་ང་ཚོ་ལ་ཆོས་དང་ཁྱད་གསུངས་ཡོད་མ་རེད་དེ། ག་རེ་གནང་ཡོད་རེད། ཆུང་བྱིས་པའི་དུས་ནས་ད་ལྟའི་བར། ཨ་ནི་དཔེ་དེ་སེམས་ཟབ་ས་ཞིག་ནས་བརྩེ་བས་བསྐྱངས། རེད་བ། བརྩེ་བ་བསྐྱངས་ཡོད་རེད་བ་ང་ཚོ་ལ། ཨ་ནི་རེད་བ། ཆུང་བྱིས་པའི་དུས་ནས་ད་ལྟའི་བར་སེམས་ཟབ་ས་ཞིག་ནས་བརྩེ་བ་བསྐྱངས། ཨ་ནི་ག་རེ་ཟེར་དགོས་རེད། རྒྱང་རིང་ན་བཞུགས་པའི་མ་ལོ་དེ། བུ་ང་ཡི་སེམས་པའི་གཏིང་ནས་དྲན། དེ་འདྲའི་འདྲ་པོ་ཞིག་སོ་སོ་འབྲི་དགོས་རེད་བ། ད་ལྟ་ངས་དཔེ་མཚོན་བཞག་གི་འདུག་དེ་ཡིན་ཙང་ཡིན་གཅིག་མིན་གཅིག་འབྲི་དགོས་རེད་མ་གཏོགས་བེད་སྤྱོད་ཡོད་མ་རེད་ད། འོ་དེ་རེད། འོ་ཡང་མགོན་ཁྱོད་ཀྱི་བཀའ་དྲིན་བསམ་མི་ཁྱབ། བཀའ་དྲིན་ཆེན་པོ་ཡིན། ལྷག་པར་དུ་ཡང་སོ་སོ་ལ་བཀའ་དྲིན་ག་རེ་ཆེན་པོ་ཡིན་ལབ་ན། སྒོས། སྙོམས་ལས་འཛིན་པའི་དགེ་འདུན་གྲུབ། བློ་ཅུང་ཟད་ཆོས་ལ་ཕྱོགས་པ་འདི། རྗེ་ཡབ་སྲས་རྣམས་ཀྱི་བཀའ་དྲིན་ཡིན། དྲིན་ཆེ་བར་ངེས་སོ། ཡབ་སྲས་རྣམས། དེ་ག་རེ་ཟེར་ཡོང་གི་རེད་ཟེར་དུས་ཙམ་པ། སྤྱིར་བཏང་བོད་ཁ་བ་གངས་ཅན་གྱི་ལྗོངས་ལ་ཨ་ནི་ཆོས་གསུངས་ནས་དཔེ་བཀའ་དྲིན་ཆེན་པོ་ཡིན། ལྷག་པར་དུ་ཡང་སྒོས་ལ། ས་ག་ད་ག་ན་རོ་སྒོ་ས་ཆ་སྒོས་ཟེར་དུས་ཙམ་པ་ལ་ལྷག་པར་དུ་བྱེ་བྲག་ཏུ་དམིགས་སུ་བཀར་ནས་ཟེར་ཡ་དེ་གི་དོན་དག་དེ་རེད། བྱེ་བྲག་ཏུ་ཟེར་ཡ་དེ་ལ་རེད། བྱེ་བྲག་ཏུ་ཟེར་ཡ་དེ་ལ་ཨ་ནི་དམིགས་སུ་བཀར་ནས་ཟེར་ཡ་དེ་རེད། ཨོ་ཡ། ཨོ་ཡ། ང་ཚོ་སྤྲེའུ་ཁམས་པའི་སྐད་ནང་ལོགས་ལ་ཡོང་གི་ཡོད་གི་ཟེར་ཡ་ཅིག་ཡོད་རེད། དེ་ཕལ་ཆེར་དེ་དཔེ་ནང་ཁུལ་དང་ཞེ་པོ་མཐུན་གྱི་འདུག་བ། ཡང་སྒོས། ཡང་སྒོས་བོད་ཁ་བ་ཅན་གྱི་ཞིང་ཁམས་ལ་ཟེར་ཡ་དང་ཡང་སྒོས་ང་ལ་ཟེར་ཡ་ཅིག་ཡོད་རེད། ང་ཚོ་སྤྲེའུ་ཁམས་པ་ཚོ་གི་སྐད་ནང་ལོགས་ལ་ཡང་སྒོས་ལབ་ཀྱི་མ་རེད་བ། ཡོད་གི་ཡོད་གི། འདི་ཀྲོང་ཡག་དེ་ཡོད་གི། ཚ་བ་ཆེ་རེ་ཀྲོང་ཡག་དེ་ཟེར་ཅིག་ཡོད་གི་ཟེར་ཅིག་དེ་སྒོས་ཟེར་ཡ་དེ་དོན་དག་དེ་རེད། སྒོས། སྒོས། སྒོས་ཟེར་དུས་བྱེ་བྲག་ཏུ་དམིགས་ཀྱིས་བཀར་ནས་ཟེར་ཡ་དེ་རེད། སྒོས་སྨྱོ་ལས་འཛིན་པའི་དགེ་འདུན་གྲུབ། བློ་ཅུང་ཟད་ཆོས་ལ་ཆོས་པ་འདི། རྗེ་ཡབ་སྲས་རྣམས་ཀྱི་བཀའ་དྲིན་ཡིན། དྲིན་ཆེ་བ་ངེས་སོ་ཡབ་སྲས་རྣམས་ཟེར་དེ་རེད། དེ་ག་རེ་ཟེར་ཡོང་དགོས་རེད་ཟེར་ན་སྒོས། ཁྱད་པར་དུ་ཡང་སྨྱོ་ལས་འཛིན་པ། ས་ཉ་བཏགས་སྨྱ། ན་རོ་སྨྱོ། མ་ས་སྨྱོ། ལ་ས་ལས། སྨྱོ་ལས་ཟེར་དུས་ཙམ་པ་ལ་ལེ་ལོ་ལ་ཟེར་གྱི་ཡོད་རེད། ལེ་ལོ་འཛིན་པའི་དགེ་འདུན་གྲུབ་ཟེར་ན་ད་དགེ་འདུན་གྲུབ་པོ་ཁོ་རང་དཔེ་དེ་དཔེ་བྱ་བ་དེ་ལ་དེ་དཔེ་ཆོས་ཡང་དག་པ་ཅིག་ཡང་དག་པའི་ཆོས་བྱེད་མ་ཐུབ་ནས་དཔེ་ལེ་ལོ་གི་དབང་དུ་སོང་བསྡད་ཡ་དེ་ལ་སྨྱོ་ལས་ཟེར། ས་ཉ་བཏགས་སྨྱ། ན་རོ་སྨྱོ། མ་ས་སྨྱོ། ལ་ས་ཆ་ལས་ཟེར་ན་ལེ་ལོ་ལ་ཟེར། ལེ་ལོ། དེ་འདྲ་ཡིན་ཙང་ལྷག་པར་དུ་ཡང་དཔེ་དེ་ལེ་ལོ་གི་དབང་དུ་སོང་བསྡད་པའི་སྨྱོ་ལས་འཛིན་བསྡད་མཁན་གྱི་རྒྱལ་དབང་དགེ་འདུན་གྲུབ་པ་ཁོ་རང་ཡིན་ན་ཡང་དཔེ་དེ་ཚེ་འདི་ལ་ཡང་བློ་རང་གི་བློ་ཁ་དེ་ཅུང་ཟད་ཙམ་ཞིག་ཆོས་ལ་ཕྱོགས་ཐུབ་ཡ་དེ་སུའི་བཀའ་དྲིན་ཡིན་ཟེར་ན་རྗེ་ཡབ་སྲས་རྣམ་པའི་གི་བཀའ་དྲིན་ཡིན་ཟེར་བྱས་ནས་རྗེ་རིན་པོ་ཆེ་དང་རྒྱལ་ཚབ་དར་མ་རིན་ཆེན་དང་མཁས་གྲུབ་རྗེ་དང་འདུལ་འཛིན་གྲགས་པ་རྒྱལ་མཚན་ཁོང་རྣམ་པ་ཚོ་གི་ཐུགས་རྗེ་བཀའ་དྲིན་ཡིན་ཟེར་བྱས་ནས་རྗེ་ཡབ་སྲས་རྣམས་ཀྱི་བཀའ་དྲིན་ཡིན། དེ་འདྲ་ཡིན་པ་ཡིན་ཙང་དྲིན་ཆེ་བར་ངེས་སོ་ཡབ་སྲས་རྣམས། ཧ་ཅང་གི་བཀའ་དྲིན་ཆེན་པོ་ཡིན་ཟེར་བྱས་ནས་ད་བཀའ་དྲིན་དེ་ཡར་དྲན་པ་རེད། རེད་བ། ཡང་འོ་དེ་རེད། བཀའ་དྲིན་ཆེ་བོ་རྗེ་བཙུན་སྤྱན་པའི་གཏེར་ཟེར་ནས་རྗེ་རིན་པོ་ཆེ་གི་ཚིག་བརྗོད་པ་དེ་འདྲ་བ་ཅིག་རེད། ཨ་ནི་བཀའ་དྲིན་ཆེ་བར་ངེས་སོ་ཡབ་སྲས་རྣམས་ཟེར་ནས་འོ་དེ་གསུངས་རེད། རེད་སོང་ཨ། ད་འདི་འདྲའི་གི་བཟོ་འདྲ་པོ་གཅིག་སོ་སོའི་ངོས་ནས་དཔེ་བརྗོད་བྲིས་ཐུབ་ཡག་གི་འབད་བརྩོན་གནང་ཡ་གལ་ཆེན་པོ་ཡོད་རེད། ད་དེ་ཞུ་དགོས་དེ་ལ་འདི་རེད། ད་ཐུགས་རྗེ་གི་གཟིགས་རོགས་གྱིས་ཟེར་ཡ་དེ་རེད། དུས་འདི་ནས་བྱང་ཆུབ་སྙིང་པོའི་བར། རྗེ་ཡབ་སྲས་ཁྱོད་རྣམས་མ་གཏོགས་པར། སྐྱབས་རེ་ས་གཞན་དུ་མི་འཚོལ་བས། ཐུགས་བརྩེ་བའི་ལྕགས་ཀྱུས་དྲང་དུ་གསོལ་ཟེར་དེ་རེད། དེའི་དོན་དག་ག་རེ་ཟེར་ཡོང་གི་རེད་ཟེར་དུས་ཙམ་པ་ལ། དུས་འདི་ནས་ཀྱི་བཟུང་སྟེ་བྱང་ཆུབ་སྙིང་པོ་མ་ཐོབ་ཀྱི་བར་དུ་ཟེར་ན་སངས་རྒྱས་པའི་གོ་འཕང་མ་ཐོབ་ཀྱི་བར་དུ། འདི་ནས་བཟུང་སྟེ་ཨ་ནི་བྱང་ཆུབ་སྙིང་པོའི་བར། དཔེ་དེ་རྗེ་ཡབ་སྲས། རྗེ་རིན་པོ་ཆེ་དང་འདི་གི་སྲས་ཨ་ནི་དཔེ་དེ་རྒྱལ་ཚབ་དར་མ་རིན་ཆེན་དང་མཁས་གྲུབ་རིན་པོ་ཆེ་ལ་སོགས་པ་དེ་ཚོ་ཞིག་མ་གཏོགས་པའི་སྐྱབས་ཞུ་ས། རེ་བ་ཞུ་ས། བློ་གཏད་བཅོལ་ས་ཅིག་རྩ་བ་ཉིད་ནས་གཞན་དུ་མི་འཚོལ། གཞན་དུ་མེད། མེད་པ་ཡིན་ཙང་ཨ་ནི་ཁྱེད་རྣམ་པ་ཚོ་གི་ཐུགས་བརྩེ་བའི་གི་ལྕགས་ཀྱུ་ཡིས་བདག་རྗེ་དགེ་འདུན་གྲུབ་པ་ཨ་ནི་དྲང་དུ་གསོལ། ཐར་པའི་ཞིང་དུ་ལ་ཡང་དྲང་རོགས་གྱིས་ཟེར་ནས་ལབ་ཡོད་རེད། དེ་ག་ལས་འོང་དུས་ཙམ་པ་ལ་དུས་འདི་ནས་བཟུང་དུས་འདི་ནས་བྱང་ཆུབ་སྙིང་པོའི་བར། རྗེ་ཡབ་སྲས་ཁྱོད་རྣམས་མ་གཏོགས་པ། སྐྱབས་རེ་ས་གཞན་དུ་མི་འཚོལ་བས། ཨ་ནི་ཐུགས་བརྩེ་བའི་ལྕགས་ཀྱུས་དྲང་དུ་གསོལ། དེ་རེད། ད་དེ་འདྲ་འདྲ་བ་ཅིག་ལ་དཔེ་བལྟས་ནས་དོན་དག་ཧ་གོ་གི་འདུག་བ། དོན་དག་ཧ་གོ་གི་རེད་བ། འདི་ནས་བྱང་ཆུབ་མ་ཐོབ་ཀྱི་བར་དུ་ལ་སྐྱབས་དང་རེ་བ་བྱེད་ས་ཁྱེད་རང་མ་གཏོགས་མེད། དེ་འདྲ་ཡིན་ཙང་ཁྱེད་རང་གིས་ཡིན་གཅིག་མིན་གཅིག་ང་ཨ་ནི་ཐུགས་བརྩེ་བས་བཟོ་རོགས་གྱིས་ཟེར་ཡ་འདྲ་བ་ཅིག་ལས། ད་ང་ཚོ་དྲིན་ཆེན་ཕ་མ་ལ་ཕར་སྦྱར་ནས་ངས་ཅིག་ལབ་ག་ཁ་ནས་མ། རེད་བ། བུ་ང་རང་སྐྱེས་ནས་ད་ལྟའི་བར། རེད་བ། ཨ་ནི་དཔེ་དེ། ཨ་ནི་སེམས་བརྩེ་བ། ཨ་ནི་བརྩེ་བ་སྦྱིན་མཁན་ཁྱོད་ཉིད་ཙམ། རེད་བ། བུ་ང་རང་སྐྱེས་ནས་ད་ལྟའི་བར། ད་ཁ་ནས་མགྱོགས་པོ་ལབ་གི་ཡོད་ཙང་ཚིག་དེ་ལས་སླ་བོ་སླ་བོ་རྐྱང་རྐྱང་ལབ་དགོས་རེད་ད། ཨ་ནི་བུ་ང་རང་སྐྱེས་ནས་ད་ལྟའི་བར་སེམས་ཨ་ནི་དཔེ་དེ་བརྩེ་བ་སེམས་བརྩེ་བ་སྦྱིན་མཁན་ཁྱོད་ཉིད་ཙམ། ཨ་ནི་སྐྱེ་འདི་ནས་ཟེར་བ། ཨ་ནི་དུས་འདི་ནས་ཟེར་ན་འདྲ་འདུག་སྐྱེ་འདི་ནས་ཟེར་ན་འདྲ་འདུག་ཚེ་འདི་ནས་ཟེར་ན་འདྲ་འདུག་ཚེ་འདི་ནས་ཚེ་རབས་ཐམས་ཅད་དུ། མ་ཁྱོད་ཉིད་ཁྱོད་དང་འབྲལ་མེད་ཤོག་མ་ཨ་ནི་སེམས་བརྩེ་བའི་མ་ལོ་ཁྱོད་དང་འབྲལ་མེད་ཤོག་སེམས་བརྩེ་བའི་མ་ལོ་ཁྱོད་དང་འབྲལ་མེད་ཤོག་མ་ལོ་ཨ་ནི་བརྩེ་བའི་མ་ལོ་ཁྱོད་དང་འབྲལ་མེད་ཤོག་འདྲ་བ་ཞིག་ལབ་པ་ཡིན་ན། ད་དེ་ཚིག་དེ་ག་རེ་ལབ་ཀྱི་འདུག་ཟེར་དུས་ཙམ་པ་ལ། ཨ་ནི་ག་རེ་ཟེར་དགོས་རེད། ཆུང་ཆུང་སྐབས་ལ་སྐྱེས་པ་ནས་བཟུང་སྟེ་ད་ལྟའི་བར་དུ་ལ་བརྩེ་བ་ངོ་མ་སྦྱིན་མཁན་དེ་ཁྱེད་རང་གཅིག་པུ་ཡིན། དེ་འདྲ་ཡིན་པ་ཡིན་ཙང་། འདི་ནས་སྐྱེ་བ་ནས་ཚེ་རབས་ཐམས་ཅད་དུ་མ་ལོ་ཁྱེད་རང་འདྲ་པོ་ཅིག་ད་ང་ལ་མུ་མཐུད་ནས་རག་པ་ཤོག་ཟེར་ཡ་འདྲ་པོ་ཅིག་ལབ་པ་ཡིན་ན། ད་སོ་སོ་རྩོམ་འདི་འདྲའི་བྲི་ཆོག་རེད་བ། འོ་དེ་རེད། སྐྱབས་གཞན་རེ་ས་གཞན་དུ་མི་འཚོལ་བས། ཐུགས་བརྩེ་བའི་ལྕགས་ཀྱུས་དྲང་དུ་གསོལ། དེ་རེད། ད་ཁྱེད་རང་ཚོ་རྟགས་འཇུག་སྦྱང་གི་ཡིན་ནའི་དྲང་དུ་ཟེར་མ་འོངས་པ་བྲིས་འདུག་བ། དེ་བྲི་དགོས་རེད། གང་ཡིན་ཟེར་ན། དེ་གཞུག་གུ་དེ་ལ་གསོལ་ཟེར་ཡ་དེ་འདུག་བ། དེ་རེད། ད་དེ་གཞུག་གུ་དེ་ལ་ཚིག་དེ་ག་རེ་ཟེར་ན། དྲིན་ཇི་བཞིན་འཁོར་བར་མ་ནུས་ཀྱང་། སེམས་ཆགས་སྡང་དབང་དུ་མ་སོང་བར། མགོན་ཁྱོད་ཀྱི་བསྟན་པ་འཛིན་པ་ལ། དུས་ནམ་ཡང་བརྩོན་པ་བགྱིད་པར་སྨོན་ཟེར་དེ་རེད། དོན་དག་དེ་ག་རེ་ཟེར་ཡོང་གི་རེད་ཟེར་དུས་ཙམ་པ་ལ། དངོས་གནས་དྲང་གནས་ང་ཚོ་ལ་དཔེ་བཀའ་དྲིན་ཆེན་པོ་ཞེ་དྲག་ཡིན། བཀའ་དྲིན་ཆེན་པོ་དེ་གས་དེ་བཀའ་དྲིན་གྱི་དྲིན་ལན་དེ་གས་དེ་མར་གསབ་དགོས་ཡོད་ན་ད་གསབ་ཐུབ་ཡ་ཅིག་དང་དྲིན་ལན་ཐམས་ཅད་ལ་ཕར་འཁུར་ཐུབ་ཡ་ཅིག་རྩ་བ་ཉིད་ནས་མེད། དྲིན་ཇི་བཞིན་འཁོར་བར་མ་ནུས་ཀྱང་། ཡིན་ན་ཡང་། ཇི་མ་ཇི་བཞིན་ཞིག་བཀའ་ནང་བཞིན་སྒྲུབ་ཐུབ་ཡ་ཅིག་གང་ཡང་མི་འདུག་སྟེ། ག་རེ་བྱེད་ཐུབ་ཡ་ཅིག་ཡོད་རེད་ཟེར་དུས་ཙམ་པ་ལ། སོ་སོ་གི་སེམས་དེ་ཆགས་པ་དང་སྡང་བའི་དབང་དུ་མ་འགྲོ་བ་བྱས་ནས། མགོན་པོ་ཁྱེད་རང་གི་སངས་རྒྱས་ཀྱི་བསྟན་པ་གསེར་སྦྱངས་བཙོ་མ་ལྟ་བུའི་སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་དེ་འཛིན་པ་ལ་ དུས་ནམ་ཡང་བརྩོན་འགྲུས་བྱེད་ཐུབ་པ་ཞིག་གནང་རོགས་གནང་། བརྩོན་འགྲུས་བྱེད་ཐུབ་པ་ཤོག་དེ་ག་རེ་ཟེར་རེད། དོན་དག་ལ། ཨ་ནི་རྗེ་རིན་པོ་ཆེ་ཁྱེད་རང་གིས་བཀའ་དྲིན་བསྐྱངས་བཞག་པ་དེ་བཀའ་དྲིན་དེ་གསབ་ཡ་ཅིག་དང་དྲིན་འཁུར་ཐུབ་ཡ་ཅིག་རྩ་བ་ཉིད་ནས་མེད། དྲིན་དེ་ལྗིད་ཁོག་ཚ་དྲགས་ནས་ང་ཚོ་འཁུར་ཐུབ་ཀྱི་མ་རེད། གངས་རི་གིས་ཡང་ཁྱོག་གི་མ་རེད། ད་སྙན་ངག་ནང་ལ་ལབ་པ་ཡིན་ན། རྗེ་རིན་པོ་ཆེ་ཁྱེད་རང་གིས་བོད་གངས་ཅན་ལྗོངས་ལ་བསྐྱངས་བཞག་པའི་བཀའ་དྲིན་དེ་གས་དེ་ཨ་ནི་རི་བོ་ཏི་སེ་གིས་ཡང་ཁྱོག་གི་མ་རེད། གལ་སྲིད་རྗེ་རིན་པོ་ཆེ་ཁྱེད་རང་གིས་ང་ཚོ་བོད་གངས་ཅན་ལྗོངས་ལ་བསྐྱངས་བཞག་པའི་བཀའ་དྲིན་དེ་གལ་ཏེ་གཟུགས་འདྲ་བ་ཅིག་བྱས་ནས་ཏི་སེ་སྒང་ལ་བཞག་པ་ཡིན་ན་ཏི་སེ་དེ་ཉིལ་གི་རེད། ལབ་དུས་དེ་ཚིག་དེ་དེ་ལ་གོ་རེད། དྲིན་ཇི་བཞིན་འཁུར་བ་ནུས་ཀྱི་མི་འདུག་སྟེ། ཡིན་ན་ཡང་ད་ག་རེ་ཅིག་གི་སྨོན་ལམ་རྒྱག་གི་ཡོད་ཟེར་ན། སེམས་དེ་ཆགས་སྡང་དབང་དུ་མ་འགྲོ་བ་བྱས། སངས་རྒྱས་ཀྱི་བསྟན་པ་ཁྱེད་རང་གི་དགེ་ལྡན་གྱི་སངས་རྒྱས་ཀྱི་བསྟན་པ་གསེར་སྦྱངས་བཙོ་མ་ལྟ་བུ་གི་སངས་རྒྱས་ཀྱི་བསྟན་པ་དེ་ཇི་བཞིན་ཇི་མ་ཇི་བཞིན་ཅིག་འཛིན་ཐུབ་ཡ་ཅིག་ལ་ཨ་ནི་རྦད་དེ་བརྩོན་འགྲུས་བྱེད་ཀྱི་ཡིན། དེ་རེད། རེད་བ། ད་དེ་འདྲ་བོ་ཅིག་སོ་སོ་གིས་མར་བྲི་ཐུབ་ཀྱི་འདུག་ཨོ་ཡ། ད་ཨ་མ་འདྲ་བོ་ཅིག་ཡིན་ན་ང་ཚོ་བཀའ་དྲིན་འཇལ་ཐུབ་ཡ་ཡོད་མ་རེད་བ། ཨ་མའི་བཀའ་དྲིན་རྩ་བ་ཉིད་ནས་འཇལ་ཐུབ་ཡ་དང་ཨ་མའི་གི་ལ་ང་ཚོ་གི་ཕ་རྩ་བ་ཉིད་ནས་བཀའ་དྲིན་འཇལ་ཐུབ་ཡ་ཅིག་ཡོད་མ་རེད་དེ། ཨ་མའི་གི་རེ་བ་ག་རེ་རེད། ང་ཚོ་དཔེ་ཆ་བ་ཅིག་ལ་ཆ་མཚོན་པ་ཡིན་ན་ཨ་མའི་གི་རེ་བ་དེ་ང་ཚོ་དཔེ་ཆ་ཡག་པོ་ཅིག་ལྟ། གྲྭ་བ་ཡིན་ལུགས་ཚུལ་ལྡན་ཅིག་བྱེད་ཐུབ་ཡ་དེ་ཨ་མའི་རེ་བ་རེད། དེ་འདྲས་ཅིག་ངས་བྱེད་ཐུབ་པ་བྱེད་ཀྱི་ཡིན་ཟེར་ཡ་འདྲ་བོ་ཅིག་ང་ཚོ་དཔེ་བརྗོད་ཅིག་བྲིས་ག་དཔེར་ན། རེད་བ། ནི་ཁ་སོ་རེད། མ་ཁྱོད་ཀྱི། ཨ་ནི་དྲིན་གྱི་རི་བོ་ནི། རེད་བ། མ་ཁྱོད་ཀྱི་དྲིན་གྱི་རི་བོ་ནི། ཨ་ནི་ཁ་སོ་རེད། བུ་ང་ཡི་ལག་པས་མི་ཐེག་ཀྱང་། རེད་བ། མ་ཁྱོད་ཀྱི་དྲིན་གྱི་རི་བོ་ནི་བུ་ང་ཡི་ལག་པས་མི་ཐེག་ཀྱང་། ཨ་ནི་རྦད་དེ་ཁ་སོ་རེད། ཨ་ནི་རྦད་དེ་ཆུ། ཨ་ནི་ཁ་སོ་རེད་ད། ཨ་ནི། ཆོས་ཚུལ་བཞིན་སྒྲུབ་པའི་རེད་བ། ཆོས་ཚུལ་བཞིན་སྒྲུབ་པ་ཟེར་ན་ཡང་འདི་གི་ཚིག་ཇི་མ་ཇི་བཞིན་འདི་གི་ཚིག་ཆགས་སོང་། ད་གཞན་པ་ཞིག་ལབ་པ་ཡིན་ན། མ་ཁྱོད་ཀྱི་བཀའ་དྲིན་རི་བོ་ནི་བུ་ང་ཡི་ལག་པས་མི་ཐེག་ཀྱང་། ཨ་ནི། ག་རེ་ཟེར་དགོས་རེད། ཨ་ནི། ཐག་རིང་བའི་གདན་ས་རྒྱ་མཚོའི་ནང་། ཨ་ནི་པོད་ལྔ་ལ། ཨ་ནི་པོད་ལྔ་ཡི་ཨ་ནི་ཐོས་བསམ་མཐར་ཕྱིན་ཤོག་ཟེར་ཡ་འདྲ་བོ་ཅིག་ལབ་པ་ཡིན་ན་ཏག་ཏག་ཆགས་ཀྱི་འདུག་བ། ཨ་མ་ཁྱེད་རང་གི་དྲིན་གྱི་དྲིན་དེ་ག་རེ་གི་གཟུགས་སུ་བཀོད་པ་རེད་ཟེར་ན་རི་བོ་གི་གཟུགས་སུ་བཀོད་ནས། མ་ཁྱོད་ཀྱི་དྲིན་གྱི་རི་བོ་ནི་བུ་ང་ཡི་ལག་པས་ཐེག་གི་མི་འདུག་ཁྱེད་རང་གི་བཀའ་དྲིན་དེ་རི་བོ་ནང་བཞིན་རེད་དེ། ངའི་ལག་པ་དེ་གིས་ཁྱེད་རང་གི་བཀའ་དྲིན་ཚང་མ་ཁྱོག་གི་མི་འདུག་མ་ཁྱོད་ཀྱི་དྲིན་གྱི་རི་བོ་ནི་བུ་ང་ཡི་ལག་པས་མི་ཐེག་ཀྱང་། ཨ་ནི་ག་རེ་ཟེར་དགོས་རེད། ཐག་རིང་བའི་གདན་ས་རྒྱ་མཚོའི་ནང་། ཨ་ནི་པོད་ལྔ་ལ་གོམ་པ་ནི་པོད་ལྔ་ཡི་ཨ་ནི་རྦད་དེ་ཐོས་བསམ་མཐར་ཕྱིན་ཤོག་དེ་འདྲ་ལབ་པ་ཡིན་ན། ཐག་རིང་པོ་ལ་ཡོད་པའི་གདན་ས་རྒྱ་མཚོ་ཆེན་པོའི་གི་ནང་ལོགས་ལ་བཀའ་པོད་ལྔ་གི་གཞུང་ལུགས་དེ་དཔེ་མཐར་ཕྱིན་པ་ཅིག་ཡོང་ཐུབ་ཡག་གི་ངས་སྨོན་ལམ་རྒྱག་གི་ཡོད། འོ་དེ་འདྲའི་འདྲ་པོ་བྲིས་དགོས་རེད་ད། ད་འདི་ངས་དཔེ་མཛོད་བྲིས་རེད་བ། དེ་ཁྱེད་རྣམ་པ་ཚོ་གིས་སོ་སོ་སོ་དཔེ་བརྗོད་རེ་རེ་བྲིས་རེད་བ། འོ་ཡ་ད་འདི་རེད་ད། དེ་རེད། ད་འདི་ནས་མར་ནས་བཟུང་སྟེ་དེ་ནས་ད་རྙོག་དྲ་ལས་ཡ་དེ་འགོ་ཚུགས་ཡོང་གི་རེད། དང་པོ་དེ་ད་དེ་འདྲའི་དེ་འདྲའི་རེད། ད་ཡིན་ན་མགོ་ལ་རྡུང་ཡ་དེ་ཚོ་འགོ་ཚུགས་ཡོང་གི་རེད། ད་དེ་རེད། ད་མགོ་ལ་རྡུང་ཡ་དེ་དེ་རེད། ལ་ད་ལྟ་གངས་རིའི་ཁྲོད་འདི་ན། རང་བསྟན་པ་འཛིན་པ་ཁས་ལེན་ཅིང་། གཞན་བསྟན་འཛིན་དགྲ་བོའི་དྭངས་མ་འཛིན། ཚུལ་འདི་ལ་སྐྱོ་བ་གཏིང་ནས་སྐྱེས། དེ་རེད། ད་ག་རེ་ལབ་ཡོང་གི་རེད་ཟེར་ན། ལ་ད་ལྟར། ལ་ནི་ད་ལྟ་མི་ནི་བོད་གངས་ཅན་གྱི་ལྗོངས་དེ་ལ་གངས་རི་གི་ཁྲོད་འདི་གི་ནང་ལོགས་ལ་མི་ཁ་ཚིག་ཁྱད་མཚར་དེ་འདྲ་འདུག་ཁྱད་མཚར་ག་འདྲ་འདུག་ཟེར་ན། སུ་ང་སངས་རྒྱས་ཀྱི་བསྟན་པ་སོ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 ་སངས་རྒྱས་ཀྱི་བསྟན་པ་འཛིན་མཁན་ཡིན། མཁས་པ་ཡིན། རྟོགས་པ་ཡོད། བླ་མ་ཡིན། མཁས་པ་ཡིན། དགེ་ཕྲུག་མང་པོ་ཡོད་ཟེར་ནས་ཞེ་པོ་ལབ་ཀྱི་འདུག་རང་བསྟན་པ་འཛིན་པ་ཁས་ལེན་ཅིང་། སོ་སོ་སངས་རྒྱས་ཀྱི་བསྟན་པ་འཛིན་མཁན་ཅིག་ཡིན་པ་ཡིན་ན། སོ་སོ་སློབ་སྦྱོང་ཡག་པོ་བྱེད་མཁན་ཅིག་ཡིན་པ་ཡིན་ན། སངས་རྒྱས་ཀྱི་བསྟན་པ་འཛིན་མཁན་གཞན་པ་བྱུང་སོང་ན་དགའ་གི་ར། སློབ་སྦྱོང་བྱེད་མཁན་ཡག་པོ་དེ་འདྲ་གཞན་པ་དེ་འདྲ་མཐོང་སོང་ན་དགའ་གི་ར། ཨ་ནི་ཁོ་དགའ་གི་མི་འདུག་གཞན་བསྟན་འཛིན་དགྲ་བོའི་དྭངས་མ་འཛིན། མི་གཞན་པ་གིས་སངས་རྒྱས་ཀྱི་བསྟན་པ་འཛིན་ཡོང་དུས་ཙམ་པ་ལ་སོ་སོ་བའི་དགྲ་གི་ནང་ལོགས་དགྲ་གི་དྭངས་མ་དེ་འཛིན་བསྡད་ཀྱི་འདུག་དཔེར་ན་སོ་སོ་སློབ་སྦྱོང་བྱེད་བསྡད་པ་བྱས། སོ་སོ་གི་སློབ་སྦྱོང་བྱེད་བསྡད་དུས། སོ་སོ་སློབ་སྦྱོང་ངོ་མ་ཞིག་བྱེད་ཀྱི་ཡོད་ན་སློབ་སྦྱོང་བྱེད་མཁན་གཞན་པ་མཐོང་སོང་ན་དགའ་གི་རེད་བ། ཨོ་ཡག་པོ་རེད་བ། ཁོས་གིས་སློབ་སྦྱོང་ཡག་པོ་བྱས་བསྡད་ཤག་ཁོས་གིས་སློབ་སྦྱོང་བྱེད་ཀྱི་འདུག་ཟེར། དེ་རེད་མི་འདུག་དེང་སང་སོ་སོ་གི་སློབ་སྦྱོང་བྱེད་ཤེས་དགོས་ངེས། ཨ་ནི་སོ་སོ་གིས་ཤེས་མ་སོང་ན། མི་གཞན་པ་དེ་ལ་ཡང་སྦྱང་མ་བཅུག་ནས། ཕ་གི་དེ་གི་ཤེས་ས་དེ་ལ་ཡང་ཕྲག་དོག་འཛིན་བསྡད་མཁན་དགྲ་བོ་གི་ནང་བཞིན་བརྩི་བསྡད་མཁན་དེ་འདྲ་འདུག་རང་བསྟན་པ་འཛིན་པ་ཁས་ལེན། གཞན་བསྟན་པ་འཛིན་སོང་ན་ཨ་ནི་དགྲ་ནང་བཞིན་བརྩི་བསྡད་མཁན་དེ་འདྲ་འདུག་ཚུལ་འདི་ལ་སྐྱོ་བ་གཏིང་ནས་སྐྱེས། དངོས་གནས་དྲང་གནས་ཀྱི་བསམ་ཚུལ་འདི་འདྲ་ལ་ལྟ་འོང་དུས་དངོས་གནས་དྲང་གནས་སེམས་པ་སྐྱོ་ཡ་ཅིག་རེད་ཤག་དེ་དངོས་གནས་དྲང་གནས་རེད་བ། དངོས་གནས་དྲང་གནས་རེད། སོ་སོ་སངས་རྒྱས་ཀྱི་བསྟན་པ་འཛིན་མཁན་ཞིག་ཡིན་པ་ཡིན་ན་སངས་རྒྱས་ཀྱི་བསྟན་པ་འཛིན་མཁན་བརྒྱ་ 200 1000་དེ་འདྲ་བྱུང་སོང་ན་དགའ་གི་རེད་བ། སོ་སོ་སངས་རྒྱས་བསྟན་པ་འཛིན། སོ་སོ་གི་ཏང་དང་ལྟ་གྲུབ་དང་མི་མཐུན་མཁན་དེ་འདྲ་གཞན་པ་དེ་འདྲ་མཐོང་སོང་ན་དགྲ་ནང་བཞིན་བརྩི་བསྡད་མཁན་དེ་འདྲ་འདུག་དེ་ནང་བཞིན་ང་ཚོ་དེང་སང་སྤྱི་ཚོགས་ནང་ལོགས་ལ་ཡོད་རེད་བ། སོ་སོ་གི་སློབ་སྦྱོང་བྱས། སོ་སོ་ལས་ལྷག་པ་འདྲ་པོ་ཅིག་མི་གཅིག་གཉིས་ཅིག་བྱུང་སོང་ན་དེ་ལ་ཕར་ནག་པོ་བྱེད་ས་ཨ་ར་མ་ར་ལྟ་ནས་བྱེད་བསྡད་མཁན། ཡང་སོ་སོ་གི་སློབ་སྦྱོང་བྱེད་མ་ཐུབ། མི་གཞན་པ་བྱེད་ས་དེ་འདྲ་མཐོང་སོང་ན་ཡང་མ་དགའ་ནས། སོ་སོ་ལ་སློབ་སྦྱོང་བྱེད་ཐུབ་ན་འགྲིག་རེད་བ། བྱེད་མ་ཐུབ། ཡང་གཞན་པ་གི་སློབ་སྦྱོང་བྱེད་སོང་ན་མ་དགའ་ནས་རྙོག་དྲ་བཤད་བསྡད་མཁན་དེ་འདྲ་ཡོད་རེད་བ། དེ་ལ་ཚུལ་འདི་ལ་སྐྱོ་བ་གཏིང་ནས་སྐྱེས། དངོས་གནས་དྲང་གནས་སེམས་པ་སྐྱོ་ཡ་རེད། སྙིང་རྗེ་ཡུལ་རེད། དེ་རེད། ཡང་བསྐྱར་ག་རེ་རེད་ཟེར་ལབ་འོང་དུས། གཞན་ཕུང་བར་འདོད་པའི་ཀུན་སློང་དང་། རྒྱུད་ཚིག་འཛིན་དམ་པས་བཅིངས་ལགས་ཀྱང་། ལམ་མཐོན་པོར་གནས་པའི་ཁས་ལེན་བྱེད། འདི་ལྟ་ན་ཀུན་ཀྱང་ཁྲེལ་བའི་རྒྱུ་ཟེར་དེ་རེད། ད་འདི་མི་དེ་བླ་མ་དེ་ལབ་དགོས། བླ་མ་དེ་གི་མཚན་དེ་ངས་འདི་ནས་ཞུ་གི་མེད། ཡང་དེ་གོ་བ་ནོར་འཁྱོག་ལེན་ཡག་གི་ཉེན་ཁ་ཡོད་རེད། ད་བླ་མ་དེ་ལ་ཡང་ཁོ་རང་གིས་ག་རེ་ཡིན་ཟེར་གི་འདུག་ཟེར་ལབ་ན། བླ་མ་ཡིན། མཐོ་པོ་ཡིན། རྟོགས་པ་ཆེན་པོ་ཞེ་པོ་ཡོད་ལབ་གི་འདུག་ཡིན་ནའི་དོན་དངོས་ཐོག་ལ་ཁོ་ལ་ཀུན་སློང་ག་འདྲ་ཞིག་འདུག་ཟེར་ན། གཞན་ཕུང་བར་འདོད་པའི་ཀུན་སློང་འདུག་ཁོ་ལ། གཞན་ཕུང་བར་འདོད་པ་ཟེར་ན་གཞན་པ་ལ་ཡག་པོ་མ་བྱུང་ན། ཁ་ཤས་མི་དེ་འདྲའི་ཁ་ཤས་འདུག་ཨ། རེད་བ། སོ་སོ་དང་པོ་དང་པོ་གྲོགས་པོ་འདྲ་བོ་བྱས། འཆམ་པོ་བྱས། ཡག་པོ་འདྲ་བོ་བྱས་ཡོད་པ་བྱས། མི་དེ་གིས་སོ་སོ་ལ་ལྷག་པ་བྱས་སོང་ན་ཨ་ནི་མི་དེ་ལ་མ་དགའ་མཁན་ཆགས་ནི་རེད་བ། དེ་ལས་སྐྱོ་བ་ཆགས་སོང་ན་ཨ་ནི་གལ་ཡོད་མ་རེད། ཁོ་ཡག་པོ་ཡོད་རེད་ཟེར་ཅག་ཁོ་ཡག་པོ་ཡོད་རེད། ཁོ་སྤུ་གུ་ཡག་པོ་དཔེ་ཡོད་རེད་ཟེར། སོ་སོ་ལ་ལྷག་པ་ཆགས་པ་དང་དེ་ནས་ཚར་ཚར་རེད། དེ་ནས་ཁོ་སྡུག་པའི་སྡུག་ར་དང་དེ་ནས་དཔེ་གཞན་པ་དེ་ནས་འཚེངས་ནས་འགྲོ་དགོས་ར། དེ་འདྲ་ཡིན་པ་ཡིན་དུས་ཙམ་པ་ལ་ཀུན་སློང་དེ་ག་འདྲ་ཞིག་རེད་ཤག་ཟེར་ན། ཁོ་གི་ཀུན་སློང་དེ་གཞན་ཕུང་བར་འདོད་པའི་ཀུན་སློང་། གཞན་པ་དེ་ལ་མ་རབས་བྱེད་ཡ་དང་མ་ཡག་པོ་མ་བྱུང་བ་ཕ་གི་དེ་ཅིག་ཟེར་ཡག་པོ་རེད་མ་སོང་ན་དེ་གི་ཟེར་རྒྱུ་དེ་འདྲའི་བསམ་བློ་བཏང་དེ་ངས་དེ་འདྲ་ཞིག་རེད་དེ་ཤག་གཞན་ཕུང་བར་འདོད་པའི་ཀུན་སློང་འདུག་གཅིག་བྱས། སེམས་པ་དེའི་ནང་ལོགས་ལ་ག་རེ་རེད་ཤག་ཟེར་ན། མཚན་འཛིན་དམ་པས་ཀྱིས་བཅིངས་བསྡད་ཤག་མཚན་འཛིན་ཟེར་ན་ག་རེ་ཟེར་ཟེར་ན་བདེན་འཛིན་ལ་ཟེར་བ། བདེན་འཛིན་ལ་མཚན་འཛིན་ཟེར་རེད། དངོས་འཛིན་ཟེར་གི་རེད་བ། འོ་ཡ། མཚན་འཛིན་དཔེ་དེ་དཔེ་བདེན་པར་གྲུབ་པ་འཛིན་པའི་བདེན་འཛིན་གྱི་དཔེ་དམ་པོ་ཞེ་པོ་ཅིག་གིས་སོ་སོ་གི་ཕར་བཅིངས། དེའི་རྐྱེན་བྱས་ནས་ཆགས་སྡང་སྐྱེས་ནས་དཔེ་གཞན་ཕུང་བར་འདོད་པའི་བསམ་བློ་ཞིག་འཁྱེར་ནས་བསྡད་བསྡད་ཤག་གཞན་ཕུང་བར་འདོད་པའི་ཀུན་སློང་དང་། རྒྱུད་མཚན་འཛིན་དམ་པས་བཅིངས་ལགས་ཀྱང་། མཚན་འཛིན་དམ་པོ་དེ་གིས་ཕར་བཅིངས་བསྡད་ཤག་ཡིན་ན་ཡང་སོ་སོ་ག་རེ་ཡིན་ཟེར་གི་འདུག་ཟེར་ན། ལམ་མཐོན་པོར་གནས་པའི་ཁས་ལེན་བྱེད། ཧ་ལམ་མ་ཅིག་ས་ལམ་མཐོན་པོ་འདྲ་པོ་ཞེ་པོ་ཅིག་སླེབས་ཚར་མདོག་མདོག་བྱེད་ཀྱི་འདུག་ཧོ། འདི་ལྟ་ན་ཀུན་ཀྱང་ཁྲེལ་བའི་རྒྱུ་ཟེར། འདི་ལྟ་ན་ད་དངོས་གནས་དྲང་གནས་ངོ་ཚ་ཡ་རེད། ཞེ་ཁྲེལ་ཡ་རེད་འདུག་ཨ། ག་རེ་ཡིན་ཟེར་ན། ཁོང་ཁྲོ་ཡོད་ཆོག་རེད། ཆགས་སྡང་ཡོད་ཆོག་རེད། ཨ་ནི་རྒྱུད་ལ་མཚན་འཛིན་གྱིས་བཅིངས་ཆོག་རེད། མཚན་འཛིན་གྱིས་བཅིངས་དང་ཁོང་ཁྲོ་ཡོད་ན་ཁོང་ཁྲོ་ཡོད་ས་གི་མི་དེ་ལ་བསྡད་དགོས་རེད་མ་གཏོགས། ཁོང་ཁྲོ་མེད་མདོག་མདོག་ལམ་མཐོན་པོ་གནས་མདོག་མདོག་བྱས་ན་མི་ཆོས་བླ་མའི་རྫུན་ཆགས་འགྲོ་ར། འོ་དེ་འདྲ་བྱས་ནས་ལམ་ཞིག་ཡོད་མདོག་མདོག་རྟོགས་པ་རྒྱུད་ལ་སྐྱེས་ཡོད་མདོག་མདོག་བྱེད་ཀྱི་འདུག་དེ་གས་དེ་དངོས་གནས་དྲང་གནས་ཡག་པོ་བྱས་ནས་ཞིབ་འཇུག་བྱས་ན་བརྟག་ན། སེམས་མི་ཚང་མ་ལ་ངོ་ཚ་དགོས་ཡ་དང་ཨ་ནི་ཞེ་ཁྲེལ་དགོས་ཡ་ཅིག་རེད་ཤག་ཀུན་ཀྱང་ཁྲེལ་བའི་རྒྱུ་དེ་རེད། འོ་དེ་རེད། ད་འདི་བླ་མ་དེ་ལ་ལབ་གི་ཡོད་རེད། ད་དེ་གཞུག་གུ་དེ་ལ་ཚིག་འདི་རེད། ལམ་གོལ་སར་འགེབས་པའི་སྡུག་ཡུས་ཀྱིས། ཆོས་ཚུལ་བཞིན་སྒྲུབ་པའི་གང་ཟག་ལ། རྒྱུད་ཁོང་ནས་འཁྲུགས་པའི་སྡུག་སྲན་གྱིས། གདོན་ཁོང་ལ་ཞུགས་པ་མ་ལགས་སམ། དེ་ལ་རེད། དེ་ག་རེ་ཟེར་ཡོང་གི་རེད་ཟེར་དུས་ཙམ་པ་ལ། ཨ་ནི་ག་རེ་ཟེར་དགོས་རེད། ལམ་གོལ་སར་འགེབས་པའི། ལམ་གོལ་ལ་དོ། ག་ན་རོ་གོ་ལ་བཞག་གོལ། ག་ན་རོ་གོ་ལ་གོལ་ཟེར་དུས་ནོར་བ་ལ་ཟེར་དགོས་རེད། ག་ན་རོ་གོ་ལ་བཞག་གོལ། འ་འོ་ཛ་ན་རོ་ཛོ་ལ་འཛོལ། འ་འོ་ཕ་ཡ་བཏགས་ཕྱ་ཞབས་ཀྱུ་ཕྱུ་ག་འཕྱུགས། འ་འོ་ཆ་ཞབས་ཀྱུ་ཆུ་ག་འཕྱུགས། ན་ན་རོ་ནོ་ར་བཞག་ནོར། འ་འོ་ཁ་ར་བཏགས་ཁྲ་ཞབས་ཀྱུ་ཁྲུ་ལ་འཁྲུལ། དོན་དག་གཅིག་པ་རེད། ལམ་གོལ་བ་ཟེར་དུས་ནོར་བ་ཟེར་དགོས་རེད། གོལ་ས། ལམ་གོལ་ས། ང་ཚོ་ལམ་རིམ་ནང་ལོགས་ལ་ཡོང་གི་འདུག་ལམ་གོལ་ས་ལ་མ་ཞུགས་པ་ཟེར་ནས། འོ་དེ་རེད། ལམ་གོལ་བ་ཟེར་དུས་ལམ་གོལ་ས་ཟེར་དུས་ལམ་ནོར་བ་ཅིག་ལ་ཞུགས། ལམ་ནོར་བ་ལ་ཞུགས་ནས་སོ་སོ་རྒན་གོག་ཆགས་ཚར་བའམ། དེའི་ནང་ལོགས་ལ་གང་ཅི་ལོ་གང་ཅི་ཅིག་ཡར་འགྲོ་ཚར་བ། དེ་གི་སྡུག་ཡུས་ཟེར་ན་འདྲ་འདུག་དེ་གི་མ་སྐྱིད་པ་དེ་གི་རྐྱེན་བྱས་ནས། ད་སོ་སོ་ལམ་ནོར་བ་ཅིག་ལ་འགྲོ། སོ་སོ་གི་ལམ་ནོར་བ་ཅིག་ལ་འགྲོ་ཚར་བའི་གཞུག་གུ་དེ་ལ་དེ་གི་མ་སྐྱིད་པ་དེ་གི་ཆོས་ཡག་པོ་བྱས་དེ་ངས་ཆོས་ཚུལ་བཞིན་སྒྲུབ་པའི་གང་ཟག་དེ་གས་དེ་ལ་ག་རེ་བྱེད་ཀྱི་འདུག་ཟེར་ལབ་ན། ཨ་ནི་སེམས་རྒྱུད་ཁོང་ནས་འཁྲུགས་པའི་སྡུག་སྲན་ཅན། ཆོས་ཚུལ་བཞིན་སྒྲུབ་མཁན་གང་ཟག་དེ་ཚོ་དེ་ལ་ཕེས་ཁོ་ཚོ་དེ་ལ་མ་རབས་བྱེད་དགོས་ཀྱི་འདུག་བསམ་ནས་སེམས་པ་དེ་འཁྲུགས་བསྡད་ཀྱི་འདུག་ཁོང་ནས་འཁྲུགས་བསྡད་མཁན་དེ་ཚོ་དངོས་གནས་བྱས་ན་ག་རེ་རེད་ཤག་ཟེར་ན། ད་གདོན་འདྲེ་འདྲ་བོ་ཅིག་ཁོག་ལ་ཞུགས་ཚར་ཡིན་ས་རེད། གདོན་ཁོག་ལ་ཞུགས་པ་མ་ལགས་སམ། འོ་ཡ། དེ་ལ་གོ་རེད། དེ་དོན་དག་ག་རེ་ཟེར་དགོས་རེད་ཟེར་ན། སོ་སོ་གི་ཆོས་ཉམས་ལེན་ཡག་པོ་བྱེད་མ་ཐུབ། ཨ་ནི་སོ་སོ་གི་སློབ་སྦྱོང་ཚད་ལྡན་ཅིག་ཡག་པོ་ཅིག་བྱེད་མ་ཐུབ། ལམ་གོལ་ས་ལ་ཞུགས། ལམ་ནོར་བ་ལ་ཞུགས། ད་ལོ་རྒས། ད་ཡིན་ན། མི་ང་ཚོ་གྲྭ་ས་ལ་དང་ང་ཚོ་མི་ཕལ་པ་ནང་ལོགས་ལ་ཡང་གཅིག་གི་འདུག་བ། མི་ཁ་ཅིག་སློབ་སྦྱོང་ཡག་པོ་བྱེད་མ་ཐུབ་མཁན་དེ་ལ་རིགས་གཉིས་འདུག་བ། སློབ་སྦྱོང་ཡག་པོ་བྱེད་མ་ཐུབ་མཁན་དེ་ཚོ་ཡག་ག་འགྲོ་གི་དེ་ཚོ་ག་རེ། ད་ངས་ཡིན་ན་བྱེད་ཐུབ་མ་སོང་། ད་ནི་མི་ལ་ཡག་པོ་བྱེད་རོགས་བྱེད་ཟེར་ན་ནི། ད་ང་ཡིན་ན་ཆུང་ཆུང་སྐབས་ལ་དུས་ཚོད་འཕྲོ་བརླག་ཞེ་པོ་བཏང་ཚར་རེད། ཁྱོད་དེ་འདྲས་མ་བཏང་། སྔས་མ་ང་འདི་འདྲས་བྱས་ནས་དཔེ་པཱ་ལགས་འཁྲབ་ཚར་ཡིན། ཁྱོད་མ་འཁྲབ་ཟེར་ནས་བསླབ་བྱ་རྒྱག་བསྡད་མཁན་རིགས་གཅིག་ཡོད་རེད། རིགས་གཅིག་དེ་ག་རེ་ཡོད་རེད་ཟེར་ན། ཁོ་རང་ཡག་པོ་བྱས་མེད་པ་བྱས། དེ་ནས་མི་གཞན་པ་དེ་ཚོ་ལ་ཡག་པོ་བྱེད་མ་བཅུག་ནས། བྱེད་མཁན་ཡག་པོ་བྱེད་མཁན་དེ་འདྲ་མཐོང་སོང་ན། འདི་བྱས་མ་བྱས་ཡོད་མ་རེད། དཔེ་ཆ་ལྟ་མ་ལྟ་ཡོད་མ་རེད་མདོག་མདོག་བཤད་ནས། སོ་སོ་ཡག་པོ་ལྟ་མེད་ཙང་དེ་འདྲ་ལབ་བསྡད་མཁན་འདྲ་བ། ཡང་སོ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 ་གི་ད་ཡང་རིག་གནས་འདྲ་བོ་ཅིག་ལ་ཆ་མཚོན་ནས་ལབ་ན་ཡང་ད་ག་རང་རེད་བ། དང་པོ་རིག་གནས་ཡག་པོ་སྦྱངས་མེད་པ་བྱས་ནས། ད་རྒན་འཛིན་གྲྭ་ཡར་མཐོ་པོ་ཞིག་སླེབས། དགེ་བཤེས་མཐོ་པོ་ཆགས་ཚར་ཚར་ཡིན་ན་ཡང་རིག་གནས་སྦྱངས་མེད་ཡ་དེ་གི་ཁ་ཅིག་གིས་ག་རེ་ལབ་གི་འདུག་ཨོ་ད་ངས་རིག་གནས་སྦྱངས་མེད་ཡ་དེ་གི་དཔེ་བསགས་ཤག་དེ་འདྲ་ཡིན་ཙང་ཁྱེད་རྣམ་པ་ཚོ་ཡིན་གཅིག་མིན་གཅིག་སྦྱང་ཨ་ཟེར་ལབ་ནས་དཔེ་བཀའ་སློབ་ནན་པོ་གནང་གི་འདུག་ད་ང་ཚོ་རྒན་འདྲ་དེ་འདྲ་གནང་གི་ཡོད་པ་རྒན་མི་ཚོ་དེ་རེད། ད་ཁ་ཅིག་གིས་ག་རེ་ཡོད་རེད་ཟེར་ན། ད་སོ་སོ་གི་ཡར་སླེབས་ཚར། སོ་སོ་གི་མ་ཤེས་རེད་པ། མ་ཤེས་ཚར་དུས་མི་སྦྱངས་བསྡད་མཁན་དེ་ཚོ་གྲས་ལ་སྦྱང་མ་བཅུག་ནས། དེ་སྦྱང་མ་སྦྱང་ཡོད་མ་རེད་ཟེར་ནས་ཕ་སོ་ག་རེ་བྱས་ནས་ལབ་གི་ཡོད་རེད། སྦྱངས་སོང་ན་ཁོ་རང་ལས་ལྷག་ཆགས་འགྲོ་གི་རེད་པ། ཁོ་རང་ལྷག་ཆགས་སོང་ན་ཁོ་དགའ་གི་ཡོད་མ་རེད་པ། དེ་རེད། ཨ་ནི་སྦྱང་མ་བཅུག་ནས་དཔེ་བཀག་བསྡད་ནས་ཕ་བཀག་བསྡད་ཡ་དེ། འོ་དེ་འདྲའི་ཆགས་བསྡད་ཡ་དེ་ཚོ་ག་རེ་རེད་ཟེར་ན། ལམ་གོལ་སར་གྱུར་པའི་སྡུག་ཡུས་ཆེ། སོ་སོ་སྦྱང་མ་ཐུབ་ཡ་དེ་གི་སྡུག་བསྔལ་དེ་གིས་ཆོས་ཚུལ་བཞིན་སྒྲུབ་པའི་གང་ཟག་ལ། སློབ་སྦྱོང་ཡག་པོ་བྱས་བསྡད་མཁན་གྱི་གང་ཟག་དེ་གས་དེ་ལ་རྒྱུད་ཁུ་ནས་འཁྲུགས་དེར། ད་ཁོ་ཚོ་དཔེ་ཞེ་པོ་སྦྱང་ཡོང་གི་འདུག་ཕེ། ཁོ་ཚོ་ཞེ་པོ་སྦྱང་ཡོང་གི་འདུག་ཟེར་ནས་མ་དགའ་བ་ཆགས་བསྡད་ཡ་དེ་ཚོ་གྲས་དེ་དངོས་གནས་དྲང་གནས་ད་གདོན་འདྲེ་ཁོག་ལ་ཞུགས་པ་ཡིན་ས་རེད། དེ་ལར་ད་གདོན་ཁོག་ལ་ཞུགས་པ་མ་ལགས་སམ། ད་འདི་ང་ཚོ་དངོས་ཡོད་ཀྱི་འཚོ་བ་ནང་ལ་ཞེ་པོ་འབྲེལ་བ་ཡོད་རེད་པ། དཔེ་འབྲེལ་བ་ཡོད་རེད། གདོན་ཁོག་ལ་ཞུགས་པ་མ་ལགས་སམ་དེ་རེད། ད་དེ་གཞུག་གུ་དེ་ལ་ག་རེ་རེད་ཟེར་དུས་ཙམ་པ་ལ། ད་དངོས་གནས་དྲང་གནས་ཀྱི་ཆོས་པ་ཉམས་ལེན་བྱེད་པ་ཅིག་ཡིན་པ་ཡིན་ན་ག་རེ་བྱེད་དགོས་རེད་ཟེར་ན་འདི་རེད། དགྲ་ཉོན་མོངས་བདུད་དག་མི་བྱེད་པར། ཤ་འབྱེད་པ་ཙམ་གྱིས་ཆེས་ཉེན་ཡང་། འདྲེ་ཤ་འཁོན་ཕྱོགས་སུ་གནས་པ་ལ། བློས་ནོར་གོད་གཏོང་བ་དོན་རེ་ཆུང་ཟེར་དེ་རེད། ད་དེ་ཚིག་དེ་སྙན་པོ་ཞེ་པོ་ཡོད་རེད་པ། དངོས་གནས་དྲང་གནས་ཀྱི་ཆོས་པ་ཉམས་ལེན་པ་ཅིག་ཡིན་ན་ཁྱོད་ག་རེ་བྱེད་དགོས་རེད་ཟེར་ན། དགྲ་བཅོམ་དགོས་རེད་ཟེར་རེད། དགྲ་དེ་ག་འདྲ་ཡོད་རེད་ཟེར་ན་དགྲ་དེ་ཉོན་མོངས་དེ་རེད། ང་ཚོ་རེད་པ། དགྲ་དེ་དངོས་གནས་དྲང་གནས་བྱས་ན་ཉོན་མོངས་དེ་རེད། ཕྱི་ལོགས་ཀྱི་དགྲ་བོ་དེ་ག་ཚོད་བཅོམ་པ་ཡིན་ན་འཕེལ་འགྲོ་གི་རེད། ནང་ལོགས་ཀྱི་དགྲ་དེ་གཅིག་བཅོམ་སོང་ན་ད་ག་རང་རྦད་དེ་གཏན་འཁེལ་བ་ཡིན་ཙང་། དགྲ་དེ་ངོ་མ་དེ་ནང་ལོགས་ཀྱི་དགྲ་དེ་རེད། ནང་ལོགས་ཀྱི་དགྲ་དེ་ཉོན་མོངས་དེ་འདུལ་ཡག་གི་ཐབས་ཤེས་རྩ་བ་ཉིད་ནས་མ་བྱས་པ་བྱས། དེ་ནས་གཅིག་གི་གཞུང་ལུགས་འདྲ་བོ་དཔྱད་པ་འདྲ་བོ་དེ་འདྲའི་སྒང་ལ་དོན་དག་ཆོ་མེད་ས་དེ་འདྲའི་སྒང་ལ་ཤ་འབྱེད་ནས་རྩོད་རྒྱག་ནས། ད་ང་ཚོ་དཔེ་ཆ་ལྟ་ཡ་དེ་རྩོད་པ་རྒྱག་ཡ་གཅིག་པུ་ཞིག་གི་ཆེད་དུ་བྱས་བསྡད་པ་ཡིན་ན། ཤ་འབྱེད་པ་ཙམ་གྱིས་ཆེས་ཉེན་ཡང་། འདི་ཡིན་ན་འདི་ཡིན། དེ་མ་ཡིན་ན་དེ། ད་ཁོ་ལ་ང་ལ་ཐལ་བ་འདི་བཏང་སོང་། ངས་ཁོ་ལ་ཐལ་བ་འདི་བཏང་རྒྱུ་མ་རག་ན་ད་དཔེ་བསགས་གི་རེད་བསམ་པའི་གི་དཔེ། དངོས་གནས་དྲང་གནས་དངོས་ཡོད་གནས་ཚུལ་དེ་ག་རེ་རེད། དེ་སྦྱང་ཡ་གི་ཆེད་དུ་རྩོད་པ་མ་རྩོད་པ་བྱས་ནས། ངས་ཁོ་ལ་ལ་བཟོ་དགོས་ཀྱི་འདུག་ཁོས་གང་ཡིན་ཟེར་ན་ཁོས་ང་སྔ་མ་ཅིག་ལ་རྟགས་གསལ་བཏང་ནས་ང་ལ་ལ་བཟོ་སོང་ཟེར་ཡ་དེ་རེད་བ། དེ་འདྲའི་ཅིག་གི་བསམ་བློ་བཏང་བསྡད་ཀྱི་ཡིན་ན་ཤ་འབྱེད་པ་ཙམ་གྱིས་ཆེས་ཉེན་རེད་བ། ཤ་འབྱེད་ཀྱི་ཡོད་རེད། རྩོད་རྒྱག་རེས། འཇིག་རྟེན་ཕལ་པ་དེ་ཚོ་ཕོ་གསར་མོ་གསར་དེ་ཚོ་གི་ཕར་ཚུར་རྩོད་རྒྱག་རེས་རྩོད་བསྡད་ཡ་དང་། ཁྱོ་ག་སྐྱེ་དམན་གཉིས་ཕར་ཚུར་རྩོད་རྒྱག་རེས་རྩོད་བསྡད་ཡ་འདྲ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་ཙང་ཤ་འབྱེད་པ་ཙམ་གྱིས་ཆེས་ཉེན་རེད། ཤ་འབྱེད་པ་ཙམ་གྱིས་ཆེས་ཉེན་དེ་གི་ཕན་གི་ཨ་རེད་ཟེར་ན་རྩ་བ་ཉིད་ནས་ཕན་གི་མ་རེད། ཅི་རེད་ཟེར་དུས་དཔེ་དེ་ག་རེ་བཞག་ཡོད་རེད་ཟེར་དུས། འདྲེ་ཤ་འཁོན་ཕྱོགས་སུ་གནས་པ་ལ། བློས་ནོར་གོད་གཏོང་བ་དོན་རེ་ཆུང་ཟེར་ནས་དཔེ་དེ་རེད། འདི་ང་ཚོ་ནམ་རྒྱུན་འཇིག་རྟེན་གྱི་ལ་དཔེ་ལ་ཡོད་རེད་བ། ཁྱེད་རང་ལ་དཔེ་དེ་བློས་ག་རེ་ཟེར་དགོས་རེད་པས་ནི་ན། འདྲེ་གཅིག་གིས་གནོད་པ་བྱེད་ཀྱི་ཡོད་པ་ཡིན་ན། འདྲེ་དེ་ག་བ་ལ་ཡོད་རེད་ཟེར་ན་ཤར་ཕྱོགས་ལ་ཡོད་པ་བྱས། འདྲེ་དེ་ཤར་ཕྱོགས་ལ་ཡོད་པ་ཡིན་ན། འདྲེ་དེ་ལ་གནོད་པ་ཞི་བའི་ཆེད་པའི་གི་གླུད་དེ་ཡང་ཤར་ཕྱོགས་ལ་ཕར་བཏང་དགོས་རེད་མ་གཏོགས། འདྲེ་དེ་གིས་ཤར་ཕྱོགས་ནས་གནོད་པ་བྱེད་ཀྱི་ཡོད་པ་བྱས། གླུད་དེ་ནུབ་དུ་བ་ལ་ཕར་བཏང་བསྡད་པ་ཡིན་ན་ད་བེད་སྤྱོད་མེད་མཁན་ཆགས་རེད་བ། དེ་རེད། དེ་ནང་བཞིན་ཅིག་ག་རེ་ཆགས་བསྡད་ཡོད་རེད་ཟེར་ན། ང་ཚོ་སློབ་སྦྱོང་བྱེད་ཡ་དེ་ག་རེ་རེད་ཟེར་ན། སོ་སོ་སེམས་པ་འདུལ་ཡ་གི་ཆེད་དུ་རེད་བ། སོ་སོ་སེམས་པ་འདུལ་ཡ་གི་ཆེད་དུ་སློབ་སྦྱོང་བྱེད་ཀྱི་ཡོད་པའི་སྐད་ཆ་རེད་དེ། འདུལ་རྒྱུ་སོ་སོ་གི་སེམས་པ་དེ་མ་འདུལ་ནས་མི་གཞན་པ་རྐྱང་རྐྱང་ལ་ཁ་ཕྱི་ཐག་ལོག་ནས་ནི་བཤད་བསྡད་ཡ་དེ་ཚོ་བྲིས་ཏེ། ཨ་ནི་འདྲེ་ཤར་ཕྱོགས་ལ་ཡོད་པ་གླུད་ནུབ་ལ་བཏང་བ་དང་གཅིག་པ་རེད། དོན་དག་ཡོད་མ་རེད། འོ་དེ་ལ་རེད། དེ་འདྲ་ཡིན་ཙང་ང་ཚོ་རྗེ་རིན་པོ་ཆེ་གི་དབུ་མ་དགོངས་པ་རབ་གསལ་གྱི་ནང་ལ། ཨ་ནི་ཁ་ཕྱི་བལྟས་འབའ་ཞིག་གི་རྩོད་པ་ནི་དགོས་པ་ཤིན་ཏུ་ཆུང་བའི་ཕྱིར་རོ་ཟེར་ཡོད་པ་དེ་འདྲ་པོ་ཅིག་རེད། འདྲེ་ཤ་འཁོན་ཕྱོགས་སུ་གནས་པ་ལ། བློས་ནོར་གོད་གཏོང་བ་དོན་རེ་ཆུང་ཟེར་དེ་རེད། འོ་ཡ་དེ་རེད། ད་དེ་འདྲའི་ད་དེ་བར་དུ་ལ་འདི་རེད། ད་སྡུག་བསྔལ་རེད། ད་སུ་ལ་བླ་མ་དེ་ལ་རྡུང་དགོས་རེད། ད་ཅི་ད་འདི་ནས་མར་ནས་ཆ་ཚང་ལ་ཕར་བླ་མ་དེ་གི་དཔེ་དེ་སོ་སོ་སངས་རྒྱས་བསྟན་པ་འཛིན་གྱི་ཡིན་ཟེར། གཞན་པ་དེ་ཚོ་ཚང་མ་ལ་དགྲ་ནང་བཞིན་བརྩི་གི་འདུག་དངོས་གནས་སེམས་པ་སྐྱོ་གི་འདུག་ཟེར་ཡ་དང་། དངོས་གནས་དྲང་གནས་དཔེ་སེམས་ནང་ལོགས་ལ་མི་གཞན་པ་ཅིག་ལ་དཔེ་ཀུན་སློང་ནག་པོ་རྐྱང་རྐྱང་འཁྱེར་ནས་བསྡད་ཀྱི་འདུག་དེ་ཡིན་ལམ་མཐོན་པོ་གནས་ཚར་མདོག་མདོག་བྱེད་ཀྱི་འདུག་དངོས་གནས་སེམས་པ་སྐྱོ་ཡ་རེད་པ་ཟེར་ཡ་འདྲ་པོ་དང་། དགྲ་འདུལ་ཐབས་མ་བྱས་པ་བྱས་ནས་ཤ་འབྱེད་པ་ཙམ་གྱིས་ཆེས་ཉེན་བྱེད་བསྡད་ཀྱི་འདུག་དངོས་གནས་སེམས་པ་སྐྱོ་ཡ་རེད། འོ་དེ་གས་ཚང་མ་ལོ་གཞན་པ་ལ་རྡུང་ཡ་རེད། ད་དེ་གཞུག་གུ་དེ་ག་རེ་རེད་ཟེར་དུས་ཙམ་པ་ལ་ད་འདི་རེད། དེ་ཡག་པོ་ཡོད་རེད་ད། དོན་དེ་ལྟར་གོ་བའི་བཤེས་གཉེན་རྣམས། སྤྱིར་ལུས་ཅན་ཀུན་ལ་བཀའ་དྲིན་བསམ། སྒོས་ཆོས་མཛད་ཡོངས་ལ་དག་སྣང་སྦྱོང་། དགྲ་ནང་ན་འདུག་པའི་ཉོན་མོངས་འདུལ་ཟེར་དེ་རེད། དེ་ག་རེ་ཟེར་ཡོང་གི་རེད་ཟེར། ད་དེ་འདྲས་ཡིན་པ་ཡིན་ཙང་ད་དེ་འདྲས་མགོ་ཚོས་སོང་ཨ། དངོས་གནས་དྲང་གནས་ཆོས་ཉམས་ལེན་བྱེད་ཡག་གི་དགོས་པ་དེ་འདྲས་ཅིག་རེད། དེ་འདྲས་ཡིན་པ་ཡིན་ཙང་དོན་དེ་ལྟར་གོ་བའི་བཤེས་གཉེན་རྣམས། དེ་འདྲས་ཧ་གོ་བསྡད་མཁན་གྱི་དགེ་བའི་བཤེས་གཉེན་དང་གྲོགས་པོ་དང་། འོ་དེ་གས་ཡོངས་སུ་རྫོགས་པ་དེ་གས་ག་རེ་བྱེད་དགོས་རེད་ཟེར་ན། སྤྱིར་ལུས་ཅན་ཟེར་ན་སེམས་ཅན་ཟེར་བ། སེམས་ཅན་ཡོངས་སུ་རྫོགས་པ་ལ་བཀའ་དྲིན་བསམ་དགོས་རེད་ཟེར་བ། སེམས་ཅན་ཡོངས་སུ་རྫོགས་པ་ལ་བཀའ་དྲིན་བསམ་དགོས་རེད་ཟེར་དུས་ཙམ་པ་ང་ཚོ་བློ་སྦྱོང་ཚིག་བརྒྱད་མ་ནང་ལ་ཡོད། བདག་ནི་སེམས་ཅན་ཐམས་ཅད་ལ། ཡིད་བཞིན་ནོར་བུ་ལས་ལྷག་པའི། དོན་མཆོག་སྒྲུབ་པའི་བསམ་པ་ཡིས། ཨ་ནི་རྟག་ཏུ་གཅེས་པར་འཛིན་པར་ཤོག་ཟེར་རྒྱུ་བ་དེ་རེད། སེམས་ཅན་སུ་འདྲ་ཅིག་ཐུག་སོང་ན་ཡང་རྦད་དེ་བཀའ་དྲིན་བསམ་དགོས་རེད་ཟེར་ལབ་དུས་ཙམ་པ་ལ་ག་རེ་ཟེར་དགོས་རེད་ཟེར་ན། སོ་སོ་ལ་གཅིག་བྱས་ཡོད་ཟེར་དགོས་པ་མ་རེད། སྤྱིར་ལུས་ཅན་ཀུན་ལ་བཀའ་དྲིན་བསམ་ཟེར་དུས་ལུས་ཅན་སེམས་ཅན་སུ་འདྲ་ཅིག་ཐུག་སོང་ནས་དེ་ལ་བརྟེན་ནས་བཟོད་པ་སྒོམ་ཡ། དེ་ལ་བརྟེན་ནས་སྙིང་རྗེ་བྱེད་ཡ། དེ་ལ་བརྟེན་ནས་སྦྱིན་པ་བཏང་ཡ། དེ་ལ་བརྟེན་ནས་ཚུལ་ཁྲིམས་སྲུང་ཡ། དེ་ལ་བརྟེན་ནས་བརྩོན་འགྲུས་སྒོམ་ཡ། དེ་འདྲས་ཡིན་པ་ཡིན་དུས་ཙམ་པ་ལ་སེམས་ཅན་སུ་འདྲ་ཅིག་ཡིན་ན་ཡང་སོ་སོ་གི་རྦད་བྱང་ཆུབ་སྒྲུབ་པའི་གི་གྲོགས་འདྲ་པོ་ཅིག་ཡིན་པ་ཡིན་ཙང་། ཨ་ནི་སྤྱིར་ལུས་ཅན་ཐམས་ཅད་ལོ་ལ་ཡ་བཀའ་དྲིན་བསམ་དགོས་རེད། སེམས་ཅན་ཐམས་ཅད་དཔེ་བཀའ་དྲིན་ཆེན་པོ་ཞེ་དྲག་རེད། གང་ཡིན་ཟེར་ན་ཕར་ཕྱིན་དྲུག་ཀ་གི་ཉམས་ལེན་ཡོངས་སུ་རྫོགས་པ་ལ་སེམས་ཅན་མེད་ན་ཡོང་ཡ་ཡོད་མ་རེད་པ། དེ་འདྲས་ཡིན་པ་ཡིན་ཙང་སྤྱིར་ལུས་ཅན་ཀུན་ལ་བཀའ་དྲིན་བསམ། དེར་ད་ཡང་འདི་ཆོས་འདྲ་བོ་ཆགས་འགྲོ་བྱེད་དེ་ཡག་པོ་མི་འདུག་སྤྱིར་ལུས་ཅན་ཀུན་ལ་བཀའ་དྲིན་བསམ་ཞེས་དེ་འདི་ཚིག་དེ་གི་དོན་དག་དེ་རེད་ད། འོ་ཡ། སྒོས་ཆོས་མཛད་ཡོངས་ལ་དག་སྣང་སྦྱང་ཟེར། ལྷག་པར་དུ་ཡང་ག་རེ་བྱེད་དགོས་རེད་ཟེར་དུས། ཨ་ནི་སོ་སོ་གི་ནང་ལོགས་ལ་ཡོད་བསྡད་པའི་ཆོས་གྲོགས་དེ་ཚོ་གྲས་ལ་ཡིན་གཅིག་མིན་གཅིག་དག་སྣང་སྦྱང་དགོས་རེད། ད་ང་ཚོ་མི་མང་ཆེ་ཤོས་དེ་མཉམ་དུ་ཤི་ས་དེ་ཆོས་གྲོགས་དེ་ཚོ་མཉམ་དུ་ལ་ཤི་དགོས་ཡིན་ཙང་ཆོས་མཛད་ཡོང་ལ། དེ་ཆོས་མཛད་ཟེར་མཁན་དེ་ཡང་ང་ཚོ་གྲྭ་ས་ལ་ཆོས་མཛད་བཏང་ཡ་ཆོག་ར་དེ་མ་རེད། ཆོས་བྱེད་མཁན་གྱི་གྲོགས་པོ་དེ་ཚོ་གྲས་ལ་གོ་ར། ད་ང་ཚོ་ནམ་རྒྱུན་ཡིན་ན་སེམས་ཅན་ཐམས་ཅད་ལ་ད་འདི་བཀའ་དྲིན་བསམ་ན་བསམ་རེད། དེ་ཡིན་ན་ཡང་དངོས་སུ་བསྡད་ཡོང་དུས་ཙམ་པ་ལ་ཆོས་གྲོགས་དེ་ཚོ་མཉམ་དུ་ལ་མར་བསྡད་ཡ་རེད་པ། དེ་འདྲ་བསྡད་ཡོང་དུས་ཙམ་པ་ལ་དག་སྣང་ཟེར་མཁན་དེ་སྦྱང་མ་ཐུབ་པ་ཡིན་ན་ད་སྐྱོན་ཟེར་མཁན་དེ་ད་ཡོད་རེད་པ། དཔེར་ན་མི་གཅིག་གིས་བཤད་ཀྱི་ཡིན་ན། ཅིག་ད་ག་བཤད་དེ་རེད། ཁོ་རང་པར་ཀི་ལངས་དེ་རེད་ལབ་ཡ་འགྲོ། ད་དག་སྣང་མ་སྦྱངས་ན་སྐྱོན་ཟེར་མཁན་དེ་ག་བ་བཙུགས་བཙུགས་མཛུབ་གུ་བཙུགས་བཙུགས་རེད་པ། མི་དེ་གིས་ཁ་འདོན་བྱེད་བསྡད་ཀྱི་ཡོད་ན་ད་ག་རེད་འཇིག་རྟེན་ཆོས་བརྒྱད་རེད་ལབ་ཡ་འགྲོ། ད་དེ་འདྲའི་གི་སྐྱོན་བརྗོད་བྱེད་བསྡད་ན་ད་དཔེ་སྐྱོན་བརྗོད་ཚར་ཡ་ཡོད་མ་རེད། ད་དགེ་བའི་བཤེས་གཉེན་དེ་ཚོ་གྲས་ལ་སྐྱོན་བརྗོད་བྱས་པ་ཡིན་ནའི་བྱེད་ཡ་ཡོད་རྒྱུ་རེད་པ། དེ་འདྲའི་ཆགས་འགྲོ་གི་རེད་པ། དེ་འདྲའི་ཡིན་པ་ཡིན་ཙང་སྒོས་ཆོས་མཛད་ཡོངས་ལ་དག་སྣང་སྦྱོང་དགོས་རེད་ཟེར་ནས་དག་སྣང་སྦྱོང་དགོས་རེད། དག་པའི་སྣང་བ་སྦྱང་དགོས་རེད། སྦྱང་གི་ཟེར་དུ་བ་དེ་དག་སྣང་ས་བ་ད་བ་ཡ་ད་སྦྱང་ན་རོ་སྦྱོང་ང་སྦྱོང་། དག་སྣང་སྦྱོང་བ། དག་སྣང་ཟེར་མཁན་དེ་སླེབས་ཀྱི་མ་རེད། ད་དཔེ་སྡུག་ཅག་ཅིག་མཐོང་གི་ཡོད་ན་ཨོ་ཡིན་རྒྱུ་མ་རེད། ཁོ་དེ་དཔེ་ཁོ་གནས་སྟངས་གཞན་པ་ཅིག་གི་ཐོག་ནས་དེ་འདྲ་ཡིན་རྒྱུ་རེད་ཟེར་ནས་ཡག་པའི་ཐོག་ནས་དེ་པོ་སི་ཊི་བི་ཊི་ཟེར་གྱི་འདུག་ཨིན་ཇི་ནང་ལ་དེ་ཞེ་དྲག་གལ་ཆེན་པོ་བརྩི་གི་འདུག་མི་གཅིག་ལ་ལྟ་འོང་དུས་ཙམ་པ་ལ་ཡག་ཕྱོགས་ནས་རྐྱང་རྐྱང་ལྟ་དགོས་རེད་ཟེར་ཡ་དེ། འོ་དེ་ལ་ཡག་ཕྱོགས་ནས་རྐྱང་རྐྱང་ལྟ་བ་དེ་ལ་དག་སྣང་སྦྱང་ཟེར་བ། ད་ནི་ང་ཚོ་རྣམ་འགྲེལ་ཐར་ལམ་གསལ་བྱེད་ཀྱི་ནང་ལ་ཡོད་མ་དམིགས་པའི་རྟགས་ཡང་དག་ག་ང་དང་ང་འདྲ་བའི་གང་ཟག་གི་ཚོད་ཟིན་གྱི་རེད་དེ། གང་ཟག་གང་ཟག་གི་ཚོད་ཟིན་གྱི་མ་རེད། མི་མཉམ་པ་འགྱུར་ལྟ་རེད་ཟེར་དེ་འདྲ་རེད། ཨ་ནི་རྗེ་ག་རེ་ཟེར་དགོས་རེད། རྒྱལ་ཚབ་དར་མ་རིན་ཆེན་གྱིས་ང་ཚོ་བསླབ་བྱ་ཅིག་གནང་ཡོད་པ། ད་ནི་ག་རེ་ཟེར་དགོས་རེད། ང་ཚོ་གི་ཁོར་ཡུག་འདི་གནས་སྟངས་འདི་ཁོར་ཡུག་གི་གནས་སྟངས་འདི་ཐལ་བའི་འོག་གི་མེ་དོང་བཞིན་དུ་གནས་འདི་ལ་ཤིན་ཏུ་གཟབ་དགོས་ཀྱི་རེད། དེ་འདྲ་ཡིན་པ་ཡིན་ཙང་ཨ་ནི་དག་སྣང་སྦྱོང་བར་མི་ནུས་ན་ཡང་སྐྱོན་བརྗོད་ཀྱི་སྨྲ་བ་ཉུང་དུ་བྱས་ན་མཛེས་སོ། དག་སྣང་སྦྱང་མ་ཐུབ་ན་འགྲིག་རེད། ཁ་བཙུམ་ནས་བསྡད་བཞག་ན་ཡང་སྐྱོན་བརྗོད་བྱེད་ཡག་གི་ཨ་ནི་དཔེ་དེ་ག་རེ་ཟེར་དགོས་རེད། འདི་མི་ངན་ཆགས་འགྲོ་རེད་པ། དེ་འདྲ་ཡིན་ཙང་སྒོས་ཆོས་མཛད་ཡོངས་ལ་དག་སྣང་སྦྱོང་ཟེར་བྱས་ནས་མི་གཅིག་གིས་ཡག་པོ་བྱེད་ཀྱི་ཡོད་བསམ་ས་དང་གཅིག་གཅིག་བྱེད་ཀྱི་འདུག་ན་ཁྱེད་རང་ལ་ཇུས་གཏོགས་མེད་ན། ཡིན་གཅིག་མིན་གཅིག་ཇུས་གཏོགས་བྱེད་ག་འགྲོ་དགོས་ཡ་ཅི་ཡོད་མ་རེད། ང་ཚོ་ཇུས་གཏོགས་ཚ་དྲགས། ང་ཚོ་འདུལ་བའི་ནང་ལོགས་ལ་ཡ་སྐྱོན་སྨྲ་བའི་ལྟུང་བྱེད་ཟེར་ཡ་ཅི་ཡོད་རེད་པ། དེ་ཇུས་གཏོགས་བྱེད་དགོས་ས་གལ་ཡོད་མ་རེད། ཁྱེད་རང་ཨ་ནི་འདི་བསྐོས་ཡོད་མ་རེད་པ། ཨ་ནི་ག་རེ་ཟེར་དགོས་རེད། སྐྱོན་སྨྲ་མཁན་ཅིག་བསྐོས་མེད་པ་ཡིན་ཙང་སོ་སོ་སོ་ཇུས་གཏོགས་བྱེད་དགོས་ཡ་ཡོད་མ་རེད། སོ་སོའི་ངོས་ནས་བྱེད་ཐུབ་ཡ་ཡག་ཤོས་དེ་དག་སྣང་སྦྱང་ཡ་དེ་རེད་པ། ཨོ། ཡིན་དེ་ཡག་པོ་ཡིན་རྒྱུ་རེད། ཁོ་འདི་འདྲ་ཡི་བྱས་ནས་ཡིན་དེ་ཡང་གཅིག་བྱས་ན་རྣམ་པ་མི་འདྲ་བ་དེ་འདྲ་སྟོན་དེ་ཡིན་རྒྱུ་རེད་བསམ་ཡ་གི་དག་སྣང་སྦྱང་དགོས་རེད། ད་དེ་རེད། དག་སྣང་སྦྱང་སྟངས་དེ་ངས་མང་པོ་ཞེ་དྲག་ཞུ་ཤེས་ཀྱི་མེད། ང་རང་ཡང་དག་སྣང་སྦྱང་ཡ་གི་མེད། ངས་དེ་སྙན་ངག་ལབ་དེ་རེད་པ། དེ་རེད། སྒོས་ཆོས་མཛད་ཡོངས་ལ་དག་སྣང་སྦྱོང་ཟེར་དེ་རེད། དགྲ་ནང་ན་འདུག་པའི་ཉོན་མོངས་འདུལ་ཟེར་དུས་ཙམ་པ་ལ། དགྲ་དངོས་གནས་དེ་ག་འདི་རེད་ཟེར་ན་ནང་ན་འདུག་པའི་ཉོན་མོངས་དེ་རེད། དེ་འདུལ་དགོས་རེད། ད་དེ་སྡོམ་ཆེན་པོ་རེད། དོན་དེ་དག་གོ་བའི་བཤེས་གཉེན་རྣམས། སྤྱིར་ལུས་ཅན་ཀུན་ལ་བཀའ་དྲིན་བསམ། སྒོས་ཆོས་མཛད་ཡོངས་ལ་དག་སྣང་སྦྱོང་། དགྲ་ནང་ན་འདུག་པའི་ཉོན་མོངས་འདུལ། དེ་འདྲ་ཡིན་པ་ཡིན་ཙང་དེ་དག་གོ་བའི་བཤེས་གཉེན་དེ་ཚོ་ཡོངས་སུ་རྫོགས་པ་གྲོགས་པོ་གྲོགས་མོ་དེ་ཚོ་གིས་ནི་ལུས་ཅན་ཡོངས་སུ་རྫོགས་པ་དེ་ལ་བཀའ་དྲིན་ཆེན་པོ་རེད་བསམ། བཀའ་དྲིན་ཆེན་པོ་ཞེ་དྲག་རེད་བསམ། ང་ཚོ་ཇ་ཞིག་མ་གཏོགས་མཉམ་འཐུང་གི་མེད་པ་ཡིན་ནའི་དེ་ཇ་བཟོ་མཁན་དང་ད་ང་ཚོ་བྱང་ཆུབ་སེམས་བསྐྱེད། བྱང་ཆུབ་སེམས་བསྐྱེད་སྐོར་ལ་བཤད་ཡོང་དུས་ཙམ་པ་ལ་མང་པོ་ཡོད་རེད། དེ་རིགས་དེ་རྟེན་འབྲེལ་མང་པོ་ཞིག་ཚོགས་པ་ལ་བརྟེན་ནས་བྱུང་བཞག་པ་ཅིག་རེད་མ་གཏོགས་ཡང་ག་བའི་ཐོག་ནས་གྲུབ་བཞག་པ་ཅིག་རྩ་བ་ཉིད་ནས་ཡོད་མ་རེད་བ། དེ་འདྲ་ཡིན་པ་ཡིན་ཙང་ལུས་ཅན་ཐམས་ཅད་ཀྱི་བཀའ་དྲིན་བསམ། ལྷག་པར་དུ་ཡང་ཆོས་གྲོགས་དང་གྲོགས་པོ་གྲོགས་མོ་ཕན་ཚུན་དེ་གས་དེ་ལ་ཅིག་ག་རེ་ཟེར་དགོས་རེད། མ་བདེ་བ་དང་མ་མཐུན་པ་དང་ཅིག་འགྲིག་མ་སོང་བསམ་ཡང་ཡོང་གི་རེད་དེ། དེ་གས་དེ་ལ་དག་སྣང་སྦྱོང་ནས་པོ་སི་ཊིབ་ཡག་ཕྱོགས་ལ་བསམ་བློ་བཏང་ཐུབ་ལྟ་དགོས་རེད། རྒྱལ་བ་རིན་པོ་ཆེ་གིས་གསུངས་པ་ཡིན་ན་ལྟ་སྟངས་མི་འདྲ་བའི་ཐོག་ནས་ལྟ་དགོས་རེད་ཟེར་ཡ་ཞིག་འདུག་བ། ཧོ་ལི་སི་ཊིག་བིའུ་ཟེར་ནས། འདུག་སེ་བལྟས་ནས་ཁོ་སྡུག་ཅག་ཞེ་པོ་ཅིག་ཡིན་པ་ཡིན་ན་ཡང་ཕྱོགས་གཞན་པ་ཅིག་ནས་བལྟ་འོང་དུས་ཁོ་ཨོ་ཙི་འདྲ་བོ་ཡིན་དེ་ངས་རྐྱང་རྐྱང་རེད། དེ་མིན་འཛམ་གླིང་འདི་ནང་ལ་མི་ཞིག་ཡིན་པའི་ཚ་བའི་གཞུག་གུ་དེ་ལ་རྣམ་པ་ཐམས་ཅད་དུ་ནག་པོ་ཡིན་མཁན་སུ་གཅིག་ཡོད་མ་རེད་པ། འདུག་སེ་བལྟ་འོང་དུས་དཔེ་སྡུག་ཅག་འདྲ་བོ་ཞེ་པོ་མ་རབས་ཐ་ཤལ་དེ་འདྲ་ཡིན་པ་ཡིན་ན་ཕྱོགས་གཅིག་ནས་བལྟས་ནས་ཁོ་ཕ་མ་ལ་ཡག་པོ་ཞེ་པོ་བྱས་བསྡད་མཁན་དེ་འདྲ་ཡོང་འདུག་ཡང་ཁ་ཅིག་ཕ་མ་ལ་སྡུག་ཅག་ཞེ་པོ་བྱས་བསྡད་མཁན་དེ་འདྲ་བྱས་དཔེ་སྡུག་ཅག་དེ་ལས་ལྟ་བུའི་བླུན་བཟོ་འདྲ་བོ་ཅིག་ཡོད་རེད་དེ། ཡིན་ནའི་ཕྱོགས་གཞན་པ་ལྟ་ར་སློབ་སྦྱོང་སྤུས་དག་དེ་འདྲ་བྱས་བསྡད་མཁན་དེ་འདྲ་ཡོད། བྱས་ཙང་ཁོ་ག་རེ་ཡིན་ན་ཡང་ཨ་ནི་ཡག་པའི་ཐོག་ལ་ལྟ་ཡ་ཡོད་པ་ཡིན་ཙང་དག་སྣང་སྦྱང་དགོས་རེད། དེ་འདྲ་ཡིན་ཙང་དགྲ་ངོ་མ་དེ་ཉོན་མོངས་རེད། དེ་ནང་ལ་ཡོད་རེད་མ་གཏོགས་ཕྱི་ལ་མི་འདུག་དེ་འདུལ་དགོས་ཀྱི་རེད་ཟེར་བྱས་ནས་ད་འདི་བསླབ་བྱ་རེད། འོ་དེ་ཚར་བ་བྱས། ད་མི་འཁོར་བའི་རྗེས་འཇུག་གྲོགས་པོ་རྣམས། ཡིད་ཕྱོགས་སུ་ལྷུང་བས་མ་བྱིང་བར། བློ་གཟུ་བོར་གནས་པའི་རྟོག་དཔྱོད་ཀྱི། ལམ་དྲང་པོར་ཞུགས་པ་ཅིས་ཀྱང་ལེགས་ཟེར་ཡ་དེ་རེད། དེ་ག་རེ་ཟེར་དགོས་རེད་ཟེར་ན། ད་མི་འཁོར་བ་ཟེར་དུས་ཙམ་པ་ལ་རྒྱལ་བ་དགེ་འདུན་གྲུབ་པ་ཁོ་རང་གིས། རྗེས་སུ་འཇུག་པའམ་ཁོ་རང་ལ་དད་པ་བྱེད་མཁན། ཁོ་རང་ལ་སྙིང་ཉེ་བོ་ཡོད་མཁན་གྱི་རྗེས་འཇུག་གི་གྲོགས་པོ་དེ་ཚོ་གྲས་དེས། ད་ངས་ཁྱེད་རང་ཚོ་ལ་ག་རེ་བསླབ་བྱ་རྒྱག་ཡ་ཡོད་ཟེར་ལབ་པ་ཡིན་ན། རྗེས་མི་ཁོས་ཀྱིས་ཡིད་ཕྱོགས་སུ་ལྷུང་མེད། ཡིད་ཕྱོགས་སུ་ལྷུང་ཡ་རྩ་བ་ཉིད་ནས་ཡོད་མ་རེད། གཅིག་ཆོས་ལུགས་ཀྱི་ཕྱོགས་སུ་ལྷུང་ཡ། ཆོལ་ཁ་གི་ཕྱོགས་སུ་ལྷུང་ཡ། ལུང་པ་གི་ཕྱོགས་སུ་ལྷུང་ཡ། ལྟ་བ་གི་ཕྱོགས་སུ་ལྷུང་ཡ། མི་དང་མི་བར་མི་ཚང་དང་མི་ཚང་བར་ལ་ཕྱོགས་སུ་ལྷུང་ཡ་དེ་འདྲ་ཡོད་རེད་བ། ཡིད་ཕྱོགས་སུ་ལྷུང་ཡ་གི་རྩ་བ་ཉིད་ནས་བཅིངས་བཅུག་རྒྱུ་ཡོད་མ་རེད། རེད་བ། མ་བྱིང་བར་ག་རེ་བྱེད་དགོས་རེད་ཟེར་ན། ག་དུས་ཡིན་ནའི་བློ་གཟུ་བོར་གནས་དགོས་རེད། བློ་གཟུ་བོར་གནས་པའི་རྟོག་དཔྱོད་དཔྱད་པ་ཅིག་བྱས་ནས། ག་རེ་ཡིན་ནའི་ལམ་དྲང་པོ་སྒང་ལ་འགྲོ་དགོས་རེད། རེད་བ། ནོར་ཆོག་གི་རེད། འགྲིག་ཆོག་གི་རེད། ཡིན་ན་ཡང་བསམ་བློ་དེ་བློ་གཟུ་བོར་གནས་དགོས་རེད། བློ་གཟུ་བོར་གནས་པའི་ཐོག་ནས་ཨ་ནི་ལམ་དྲང་པོ་ལ་ཡར་ཞུགས་དགོས་ཡ་དེ་ཞེ་དྲག་གི་གནད་འགག་ཆེན་པོ་རེད། ད་དེའི་རྗེས་རྒྱལ་བ་དགེ་འདུན་གྲུབ་པས་ང་ཚོ་ལ་བསླབ་བྱ་ཡིན་པ་ཨ་འདྲ། ངས་ཁོ་ཡི་རྗེས་འཇུག་གྲོགས་པོ་དེ་གས་དེ་ད་ཆགས་སྡང་ཕྱོགས་ལྷུང་གི་དབང་དུ་རྩ་བ་ཉིད་ནས་མ་འགྲོ་བ་བྱས། དཔེར་ན་མི་གཅིག་ལ་དགའ་ཆོག་རེད་བ། ད་ང་ཚོ་ཆབ་སྲིད་ཀྱི་ནང་ལོགས་གནས་སྟངས་ཡིན་ནའི་འདྲ་འདུག་ང་ཚོ་དགོན་པའི་ནང་ལ་གནས་སྟངས་ཡིན་ནའི་འདྲ་འདུག་མི་དང་མི་བར་གྱི་གནས་སྟངས་ཡིན་ན་མི་གཅིག་ལ་དགའ་ཆོག་རེད། དེ་དགའ་ཡ་དེ་ཐོབ་ཐང་ཡོད་རེད། རེད་བ། ཡིན་ན་ཡང་དགའ་ཡ་དེ་ཕྱོགས་སུ་ལྷུང་བའི་ཐོག་ནས་ཕ་གི་དེ་གི་གཅིག་ལ་དགའ་ཚར་དུས་ཕ་གི་དེ་ཡ་རེ་ག་རེ་བྱས་ན་ཡང་ཡག་པོ་ཡིན་དགོས་པ་དང་། གཅིག་དེ་ལ་མ་དགའ་ཚར་དུས་ཕ་གི་དེ་ག་རེ་བྱས་ན་སྡུག་ཅག་ཡིན་དགོས་ཡ་དེ་འདྲ་ཡོད་རེད། དེ་དངོས་གནས་ཕྱོགས་སུ་ལྷུང་ཚར་བ། འོ་དེ་ཕྱོགས་སུ་རྩ་བ་ཉིད་ནས་མ་ལྷུང་བ་བྱས་ནས་བློ་གཟུ་བོར་གནས་ནས་སྤྱིར་བཏང་དགའ་གི་ཡོད། ཡིན་ན་ཡང་འདིའི་ནང་ལོགས་ལ་འདི་འགྲིག་མི་འདུག་འདི་ལ་ཡང་སྤྱིར་བཏང་ཁོ་ཞེ་དྲག་ཞེ་དྲག་ཅིག་དགའ་བྱ་ཡ་ཅིག་མེད་དེ་འདི་ཡག་པོ་འདུག་ཟེར་ནས་བསྟོད་ར་བཏང་ཡ་ཡོད་རེད་བ། འོ་དེ་གས་དེ་དངོས་གནས་དྲང་གནས་བློ་གཟུ་བོར་གནས་པའི་རྟོག་དཔྱོད་ཀྱི་ལམ་དྲང་པོ་ལ་ཞུགས་དགོས་རེད། ད་དཔེར་ན་ང་ཚོ་སུམ་རྟགས་འདྲ་བོ་ཅིག་ཡིན་པ་ཡིན་ན། ང་ཚོ་དཔེ་དེ་སྒྲ་སྡེའི་སྐོར་ལ་སྦྱང་གི་ཡོད་ན་སྒྲ་སྡེ་གིས་དེ་ག་རེ་བཤད་ན་ཡག་པོ་རེད་ཟེར་བསྡད་ཡ་འདྲ་བོ། སི་ཏུ་གིས་སྦྱང་ཡོད་ན་སི་ཏུ་གིས་ག་རེ་བཤད་ན་ཡག་པོ་རེད་ཟེར་བསྡད་ཡ་ཡོད་རེད་བ། དེ་གས་དེ་བློ་གཟུ་བོ་རྩ་བ་ཉིད་ནས་གནས་ཡོད་མ་རེད། ག་རེ་བཤད་ན་ཡག་པོ་ཡིན་ངེས་ཡོད་མ་རེད། ཕ་གི་དེ་ལ་སོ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 ་ལ་ལྟ་གི་ལྟ་གི་བྱས་ནས་སོ་སོ་གི་བློ་དང་འཚམ་པ། མཚམས་མཚམས་ཨ་འདྲ་ཡོང་གི་རེད་ད། དེ་བཤད་དགོས་ཡ་ཆགས་ག་ཡིན་ཟེར་ན་ལྟ་གྲུབ་དང་འགལ་ཏེ་ལྟ་གྲུབ་དང་མཐུན་ཏེ་ངེས། ཡིན་ནའི་སོ་སོ་སེམས་པ་དང་མཐུན་གྱི་ཡོད་མ་རེད། དེ་ལྟར་དངོས་གནས་ད་རེད་མི་འདུག་བསམ་གྱི་རེད། ཡིན་ནའི་དེ་ལབ་དགོས་པ་རེད། དེ་འདྲ་ཆགས་འགྲོ་དོ། དེ་བློ་གཟུ་བོར་གནས་མེད་ར། སོ་སོ་ག་རེ་ལབ་ཀྱི་ཡོད་དེ་སོ་སོ་སེམས་ནང་དྲན་གྱི་ཡོད་མ་རེད་བ། དེ་བློ་གཟུ་བོར་གནས་ཡོད་མ་རེད། བློ་གཟུ་བོར་གནས་ཟེར་མཁན་དེ་ནོར་ཆོག་རེད་ད། ཡིན་ན་ཡང་སོ་སོ་དངོས་གནས་དྲང་གནས་འདི་དྲན་དེ་ལབ་བསྡད་ཡ་དེ་བློ་གཟུ་བོར་གནས་པ་རེད་བ། འོ་ཡ་བློ་གཟུ་བོར་གནས་པའི་རྟོག་དཔྱོད་ཀྱི་ལམ་དྲང་པོ་ཞུགས་པ་ཅིས་ཀྱང་ལེགས། ད་དེ་ཨ་ནི་བསླབ་བྱ་དེ་རེད། ད་དེའི་གཞུག་གུ་དེ་ལ་སྨོན་ལམ་དེ་རེད། སྨོན་ལམ་དེ་ག་རེ་རེད་ཟེར་ན། གཏམ་འདི་ལ་བརྟེན་ནས་འགྲོ་བ་རྣམས། བྱམས་སྙིང་རྗེས་དྲངས་པའི་སེམས་བསྐྱེད་དང་། དབྱིངས་སྤྲོས་བྲལ་རྟོགས་པའི་ལྟ་བ་ཡིས། དཔལ་བླ་མེད་བྱང་ཆུབ་མྱུར་ཐོབ་ཤོག་ཟེར་དེ་སྨོན་ལམ་རེད། སྨོན་ལམ་དེ་ག་རེ་རེད་ཟེར་ན། ད་གཏམ་འདི་ལ་བརྟེན་ནས་ཟེར་ན་དེ་འདྲ་བའི་གདུང་དབྱངས་འདི་ལ་བརྟེན་ནས་འགྲོ་བ་རྣམས་ལ་ནི་གཉིས་སྐྱེ་དགོས་རེད། ད་ཐབས་དང་ཤེས་རབ། དང་པོ་ཐབས་ཀྱི་ཐོག་ནས་སླེབས་པ་ཡིན་ན་བྱམས་པ་དང་སྙིང་རྗེ་གིས་དྲངས་བཞག་པའི་སེམས་བསྐྱེད་དེ་སྐྱེས་པ་དང་གཅིག་དབྱིངས་སྤྲོས་བྲལ་གྱི་ལྟ་བ། ད་དཔེ་སྟོང་པ་ཉིད་རྟོགས་པའི་ལྟ་བ། ཨ་ནི་ལྟ་བ་དེ་རྒྱུད་ལ་སྐྱེས་པའི་སྟེང་ནས་དཔེ་བླ་ན་མེད་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་དེ་མྱུར་ནས་མྱུར་དུ་ཐོབ་པར་གྱུར་ཅིག་འོ་དེ་ལ་འོ་འདི་བྱམས་སྙིང་རྗེས་དྲངས་པའི་སེམས་བསྐྱེད་དང་། དབྱིངས་སྤྲོས་བྲལ་རྟོགས་པའི་ལྟ་བ་ཡིས། དཔལ་བླ་མེད་བྱང་ཆུབ་མྱུར་ཐོབ་ཤོག་འོ་དེ་ད་འདི་ཐ་མའི་གི་སྨོན་ལམ་དེ་རེད་སོང་། འོ་ཡ་ད་དེ་རེད། དེའི་གཞུག་གུ་དེ་ལ་ཨ་ནི་ད་འདི་སྐུ་ལ་མཚན་དཔེས་དཔལ་འབར་ཞིང་། གསུང་དབྱངས་ཡན་ལག་དྲུག་ཅུའི་རྒྱན། ཐུགས་ནི་ཟབ་ཡངས་མཁྱེན་བརྩེའི་གཏེར། དཔལ་ལྡན་ལྷ་མིའི་བཀྲ་ཤིས་ཤོག་ཟེར་དེ་དེ་རེད། དེ་ག་རེ་ཟེར་ཡོང་གི་རེད་ཟེར་ན། སྐུ་ལ་ད་སྐུ་གསུང་ཐུགས་གསུམ་དེ་ལ་ཁྱད་ཆོས་སྦྱར། ད་སངས་རྒྱས་ཀྱི་གོ་འཕང་ག་འདྲས་ཅིག་ད་ཐོབ་ཤོག་ཟེར་གི་བ་རེད་ཟེར་ན། སྐུ་ལ་མཚན་བཟང་པོ་32དང་དཔེ་བྱད་བཟང་པོ་80གི་དཔལ་དུ་འབར་བསྡད་པ། འོད་ཀྱིས་འཕྲོ་བསྡད་པ་གཅིག་གསུང་ལ་གསུང་དབྱངས་ཡན་ལག་60གིས་བརྒྱན་བསྡད་པ་གཉིས། ཐུགས་དེ་ལ་ཡིན་ན་ཟབ་པ་དང་ཡངས་པ། ཟབ་པ་དང་ཡངས་པའི་ཐོག་ནས་མཁྱེན་པ་དང་བརྩེ་བ། མཁྱེན་པ་དང་བརྩེ་བ་གཉིས་པོ་དེ་ཟབ་པ་དང་ཡངས་པ་ལ་ཕར་སྦྱར་རྒྱུ་རེད། མཁྱེན་པ་བྱས་པ་ཡིན་ན་ཟབ་པ། ཨ་ནི་ག་རེ་ཟེར་དགོས་རེད། མཁྱེན་པ་བྱས། བརྩེ་བ་བྱས་ཡིན་ན་ཡངས་པ། ཨ་ནི་མཁྱེན་པ་དེ་ཟབ་པ་ཡིན་ཏེ། མཁྱེན་པ་ཟེར་མཁན་དེ་གཙོ་བོ་དེ་ཡུལ་གནས་ལུགས་རྟོགས་མ་རྟོགས་ཀྱི་ཡིན་པ་ཡིན་ཙང་། གནས་ལུགས་ཟབ་མོ་སྟོང་པ་ཉིད་རྟོགས་ཡ་ཡིན་ཙང་ཟབ་པ། ཨ་ནི་བརྩེ་བ་ཟེར་མཁན་དེ་འགྲོ་བ་སེམས་ཅན་ཐམས་ཅད་ལ་ཁྱབ་དགོས་པ་ཡིན་ཙང་ཡངས་པ། ཟབ་ཡངས་ཟེར་མཁན་དེ་ཟབ་པ་མཁྱེན་པ་དང་ཡངས་པ་བརྩེ་བ་ལ་ཕར་སྦྱར་ནས། ཟབ་པ་ད་ལྟ་མཁྱེན་པ་ནི་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་དང་། བརྩེ་བ་ཐུགས་རྗེ་ཆེན་པོ། དེ་འདྲའི་གི་གཏེར་དུ་གྱུར་པ། གཏེར་དུ་གྱུར་པ་དེ་ག་རེ་རེད་ཟེར་ན། སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་རེད། དེ་འདྲའི་གི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཐོབ་ཡག་གི་ཆེད་དུ། ཨ་ནི་དཔལ་ལྡན་ལྷ་མི་གི་ཨ་ནི་རྗེ་རིན་པོ་ཆེ་དང་རྗེ་ཡབ་སྲས་གསུམ་རྣམ་པ་ཚོ་གིས་ཨ་ནི་ཡིན་གཅིག་མིན་གཅིག་ང་ཚོ་ལ་ཡ་ཐུགས་སྨོན་དང་ཨ་ནི་བྱིན་རླབས་དང་དངོས་གྲུབ་གནང་རོགས་གྱིས་ཟེར་ནས། འོ་དེ་རེད། འོ་དེ་ད་དེ་དོན་དག་རྡོག་རྡོག་ཡིན་ན་ཤ་གངས་རི་མ་ཟེར་མཁན་དེ་དེ་འདྲའི་ཅིག་རེད་ཆགས་ཀྱི་ཡོད་རེད། ཕལ་ཆེར་འདི་འདྲའི་ཅིག་འགྲིག་གི་མེད་འགྲོ་རེད་བ། ད་ཁྱེད་རྣམ་པ་ཚོ་གིས་འདི་སྙན་ངག་འདི་ག་རེ་རེད་ཟེར་དུས། ཚད་པ་བརྒྱད་པ་ཅན་རེད། ཚད་པ་བརྒྱད་པ་ཅན་ཐོག་མ་དང་ཐ་མ་ལ་ངལ་གསོ་ཐོབ་པ་རེད། དེ་འདྲ་རེད། ཨ་ནི་དེ་བྲི་སྟངས་དེ་གདུང་དབྱངས་ཀྱི་རྣམ་པའི་ཐོག་ནས་བྲིས་ཡོད་རེད། གཅིག་དྲན་གླུ་གི་རྣམ་པ་ཐོག་ནས་བྲིས་ཡོད་རེད། དེ་ན་དེ་ནང་བཞིན་གྱི་ང་ཚོ་གི་དེ་འདྲས་ཀྱི་བྲིས་ཡག་གི་འབད་བརྩོན་བྱས་ན་ཡག་པོ་འདུག་ངས་དཔེ་བརྗོད་ཁ་ཤས་ཤིག་ཁ་ནས་མར་མགྱོགས་པོ་ལབ་གི་ཡིན། དེ་ནས་ཨ་ནི་རྒྱང་ཕག་རིའི་ཡུལ་ན་བཞུགས་པའི། ཨ་ནི་རྒྱང་ཕག་རིའི་ཡུལ་ན་ཨ་ནི་འཚོ་བཞུགས་པའི། ཨ་ནི་བུ་ང་ཡི་དྲིན་ཅན་ཕ་མ་གཉིས། ཨ་ནི་དུས་ཨ་ནི་ག་སོ་རེད། ལོ་ཨ་ནི་གཉིས་གསུམ་ཞིག་དེ་རེད་བ། ལོ་གསུམ་བཞི་ཟེར་དགོས་རེད། ད་ལོ་ག་ཚོད་སྒུག་དགོས་ཡིན་ན། ལོ་གསུམ་ཟེར་ན་ལོ་རེ་ཕར་ཕྱིན་འགྲོ་ཡ་རག་ཡོང་། ལོ་གཉིས་དང་གསུམ་ཞིག་ཨ་ནི་སྒུག་མཛད་རོགས། ཨ་ནི་བུ་ང་ཡང་མགྱོགས་མྱུར་ཨ་ནི་ཕྱིར་ཐོན་ཡོང་། དེ་འདྲའི་འདྲ་བོ་ཅིག་ལབ་པ་ཡིན་ན། ད་ཕ་མ་ལ་དྲན་ཡ་དེའི་སྐོར་ལ་བྱས། ད་ནང་བཞིན་གྱི་དགེ་བའི་བཤེས་གཉེན་སྐོར་ལ་དྲན་ཡ་དེ་འདྲའི་ཡང་ང་ཚོ་བྲི་ཆོག་རེད་བ། ང་ཚོ་དཔེར་ན་ཆ་བཞག་གི་ཡིན་ན། ད་དཔེ་ད་དགེ་བའི་བཤེས་གཉེན་དེ་གས་དེ་དཔེ་ད་དགོངས་པ་རྫོགས་ཚར་བ་འདྲ་བོ་དེ་འདྲ་ཡིན་ན་ཡང་བྲི་ཆོག་རེད་བ། ད་ནི་དཔེ་ད་ཨ་ནི་ག་སོགས་རེད། རྗེ་བླ་མ་ཨ་ནི་དཔེ་ད་དག་པའི་ཞིང་ལ་ཕེབས་སོང་རེད་བ། རྗེ་བླ་མ་དག་པའི་ཞིང་ལ་ཕེབས་སོང་། ཨ་ནི་དཔེ་ད་དེ་ག་སོགས་རེད། ཨ་ནི་བུ་ང་རང་ཨ་ནི་ས་མཐའ་ལ་ཡ་གཅིག་པུ་ལུས་སོང་། ཨ་ནི་དཔེ་ད་མགོན་ཁྱེད་ཀྱི་བཀའ་དྲིན་དེ་གས་དེ་ང་དཔེ་ཡང་སེ་ཡང་སེ་དྲན་ཡོང་དུས་ཙམ་པ་ལ་མིག་གཉིས་ནས་མཆི་མ་ལྷུང་ལྷུང་བབས་ཟེར་ཡ་འདྲ་བོ། དེ་འདྲས་བྲིས་ཆོག་རེད་བ། ད་དེ་གས་དེ་ལས་སླ་པོ་སླ་པོ་ཁ་ནས་མགྱོགས་པོ་ལབ་ཡ་ཆེད་དུ་རེད་ད། འོ་དེ་འདྲས་བྱས་ད་དེ་ཚད་མཐོ་རུ་མཐོ་རུ་ག་ཚོད་བཏང་བཏང་རེད་ཡོད། འོ་དེ་འདྲས་བྱས་ནས་བཏང་ནས་ད་ཁྱེད་རྣམ་པ་ཚོ་གིས་དང་པོ། ཤར་གངས་རི་མ་དེ་ཚར་གཅིག་དེ་བློ་ཐོག་ལ་མར་ཡིག་ཐོག་ལ་མར་གཅིག་བྲིས་ད། ཤར་གངས་རི་དཀར་པོའི་དེ་ལ་ལྟ་མི་དགོས་པའི་ཐོག་ནས་ཤར་གངས་རི་མ་དེ་ཆ་ཚང་གཅིག་ཡིག་ཐོག་ལ་མར་བྲིས། གཉིས་པ་དེ་ལ་ཤར་གངས་རི་མ་འདྲ་པོ་འདྲ་པོ་གཅིག་གི་སོ་སོའི་ངོས་ནས་རྩོམ་གཅིག་བྲིས། དེ་ཡང་ཕ་མ་ལ་བྲིས་ཀྱི་ཡིན་ན་ཡང་འདྲ་འདུག་དགེ་བའི་བཤེས་གཉེན་དེ་འདྲ་ལ་བྲིས་ན། གྲྭ་པ་དང་བླ་མ་དེ་འདྲ་ཡིན་ན་ནི་སོ་སོ་དགེ་བའི་བཤེས་གཉེན་དེ་འདྲ་ལ་བྲིས་ན་ནི་ཡག་པོ་ཡོད་རེད། ཡང་གཅིག་གི་ནི་གྲོགས་པོ་དེ་ཕོ་གསར་མོ་གསར་དེ་འདྲ་ཡིན་པ་ཡིན་ན་སོ་སོའི་གི་ཨ་ནི་ཕ་མ་སྤུན་མཆེད་དེ་གས་དེ་ལ་འདུག་སེ་བྱས་ནས་བྲིས་གནང་པ་ཡིན་ན་ཡག་པོ་འདུག་བསམ་འདུག་དེ་འདྲ་ཡིན་ཙང་ཤར་གངས་རི་མ་ཟེར་ཡ་དེ་ང་ཚོ་གོ་ཡ་ལས་སླ་པོ་བྱས། ཨ་ནི་སྙན་ངག་དེ་སྙན་པོ་ཡོད་པ་ཡིན་ཙང་ཨ་ནི་དེ་སྦྱང་ཡ་ལ་ཞེ་དྲག་ཐུགས་ཕན་གསོས་ཀྱི་རེད། རོ་སོ། དེ་འདྲའི་ཅིག་གི་མཚམས་བཞག་མ་རེད་པས་རོ། ལགས་སོ། ཐུགས་རྗེ་ཆེ། ད་ཁྱེད་རྣམ་པ་ཚོ་གིས་གཞན་པ་གཞན་པ་དེ་འདྲའི་ཁྲིད་རོགས་ཟེར་ནས་མང་པོ་གསུངས་ཤག་ལགས་སེ། ད་རྗེས་མ་དུ་བ་ལ་དུས་ཚོད་ཁོང་གིས་ག་ལེ་ག་ལེ་བྱས་ནས་འོ་འདུག་སེ་བྱས་ནས་མར་ཞུ་གི་ཡིན། ལགས་སོ། ཐུགས་རྗེ་ཆེ།